ད་ག་ཚོད་ས་བཅད་སྔ་མ་དེ་བདེན་པ་གཉིས་ཆར་དུ་ཡོད་རང་བཞིན་གྱིས་སྐྱེ་བ་བཀག་པའི་ཡིད་བདེ་བསྟན་ཟེར་ས། ད་རང་བཞིན་གྱིས་སྐྱེ་བ་བཀག་ན་ཨ་ནི་རྟག་ཆད་ཀྱི་མཐའ་གཉིས་དེ། བདེ་བླག་ཏུ་སེལ་འགྲོ་གི་རེད་ཟེར། མཐའ་གཉིས་བདེ་བླག་ཏུ་སེལ་གི་ཡོད་ཟེར་ར། རྟག་ཆད་ཀྱི་མཐའ་གཉིས། ད་གཟུགས་སོགས་ལ་སོགས་པའི་དངོས་པོ་དེ་དག་ཨ་ནི་རྟག་པའི་མཐའ་ཡང་མ་ཡིན། ཆད་པའི་མཐའ་ཡང་མ་ཡིན། རྟག་ཆད་ཀྱི་མཐའ་གཉིས་ནི་བདེ་བླག་ཏུ་སེལ་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ཆོས་རྣམས་ཀྱི་གནས་ལུགས་རང་བཞིན་མེད་ཡིན་ཙང་ནི་ག་རེ། ཆོས་རྣམས་ཀྱི་གནས་ལུགས་བདེན་པ་དེ་རང་བཞིན་མེད་པ་ཡིན་ཙང་རྟག་པའི་མཐའ་དེ་སེལ་སྲིད་རེད། ཐ་སྙད་བདེན་པ་དེ་ཡང་ཨ་ནི་ག་རེ། རང་བཞིན་མེད་ན་ཡང་མེད་དུ་མི་འགྲོ་བར་ཐ་སྙད་ཁོ་རང་རང་བཞིན་མེད་པ་ཡིན་ཙང་ཨ་ནི་ག་རེ། ཆད་པའི་མཐའ་ལ་སེལ་སྲིད་རེད་འདུག་བདེན་པ་གཉིས་སེལ་བ་རང་བཞིན་མེད་པའི་ཕྱིར་ཟེར་འདུག་བདེན་པ་གཉིས་སེལ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་རེད་བ། གནས་ལུགས་ཀྱི་བདེན་པ་ཁོ་རང་རང་བཞིན་མེད་ཡིན་ཙང་རྟག་པའི་མཐའ་ལ་སེལ་སྲིད་རེད། ཐ་སྙད་བདེན་པ་ཁོ་རང་བྱ་བྱེད་བྱེད་སྟངས་དེ་རང་བཞིན་མེད་པའི་ཕྱིར་ནི་ག་ཆད་པའི་མཐའ་སེལ་རེད། ད་དེ་ནས་ཟེར་འདུག་ད། སྤྱིར་བཏང་ད་འདིའི་སྐོར་དུ་ཁ་ཚ་གོང་མ་འདི་བཤད་དེ་ཡོད་དེ་རེད། ང་ཚོ་ཐ་སྙད་ཅིག་ཅར་དུ་སེལ་སྲིད་ཀྱི་ཡོད་རེད་བ། ཐ་སྙད། རྟག་ཆད་ཀྱི་མཐའ་གཉིས་ཅིག་ཅར་དུ་སེལ་སྲིད། རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་རྟགས་ལ་ཐ་སྙད་ཅིག་ཅར་དུ་སེལ་བའི་ནུས་པ་ཡོད་ཙང་། འདི་ཁོ་རིགས་པའི་རྒྱལ་པོ་ཟེར་གི་རེད། དབུ་མའི་གཏན་ཚིགས་གཞན་ལ་མཐའ་གཉིས་རིམ་གྱིས་སེལ་གི་རེད་ཟེར་གྱི་སྐད་ཆ་བཤད་སྟངས་ཤིག་འདུག་བ་ད། སྤྱིར་བཏང་དེ་སྐད་ཆ་བརྩི་ས་གི་གཞི་མེད་པ་ཞིག་ཡོད་མ་རེད། རྗེ་རིན་པོ་ཆེ་ལམ་རིམ་ཁྲིད་ཀྱི་ནང་ལོགས་ལ། ཨ་ནི་དཔེར་ན་ཕུང་སོགས་ཆོས་ཅན། མྱུ་གུ་ལྟ་བུ་ཆོས་ཅན། རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེས་ཕྱོགས་ཆོས་བློ་ཡུལ་དུ་སོང་བའི་ཆད་མཐའ་སེལ་རེད། བསྒྲུབ་བྱ་བློ་ཡུལ་དུ་སོང་བའི་རྟག་མཐའ་སེལ་རེད་ཟེར་ལ་ཡོད། དེ་ཁོ་ཁྲིད་གཞི་ནང་དེ་དེ་ཤོད་རོགས། ད་ཁྲིད་གཞི་ནང་དེ་དེ་ཤོད་ན་ཨོ་རྟེན་འབྲེལ་གྱི་རྟགས་དེ་ལ་མཐའ་གཉིས་སེལ་ཅིག་ཅར་སེལ་གྱི་འདུག་བསམ་ཡས་ཞིག་སྐད་ཆ་བཤད་དེ་རེད་བ། ན་ད་རྟེན་འབྲེལ་གྱི་རྟགས་དེ་གི་མཐའ་གཉིས་ཅིག་ཅར་དུ་སེལ་ཡས་ཀྱི་མ་རེད་བ། མཐའ་གཉིས་རི་ཐང་རིམ་གྱིས་སེལ་སྟངས་དེ་ལམ་གཙོ་ནང་དུ་གསུངས་ཡོད་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་མ་ཉིད། རྒྱུ་དང་འབྲས་བུ་ཁྱབ་པའི་ཚུལ་ཞེས་གསུངས་འདུག་བ། དེ་རྟེན་འབྲེལ་གྱི་རྟགས་ལས་དགག་བྱ་ཁེགས་རིང་ལ་ཡོད་མཐའ་སེལ་ཡས་དང་མེད་མཐའ་སེལ་ཡས་ནི་རྒྱུ་དང་འབྲས་བུའི་ཁྱད་ཚུལ་གྱིས་ཁྱབ་ཀྱི་རེད་ཟེར་འདུག་མ་གཏོགས་ཅིག་ཅར་ཁྱབ་ཀྱི་རེད་ཟེར་ལབ་མི་འདུག་དེ་རྟེན་འབྲེལ་གྱི་རྟགས་ལ་ཁྱབ་སྟངས་བཤད་རེད། མ་ཚད་རྟེན་འབྲེལ་གྱི་རྟགས་ལས་མཐའ་གཉིས་ཅིག་ཅར་སེལ་གྱི་ཡིན་ན། རྟེན་འབྲེལ་གྱི་རྟགས་ལས་རང་བཞིན་གྱིས་སྟོང་པ་རྟོགས་པའི་བློ་དེ་ཉིད་ཀྱིས་དེ་ནི་ཆད་མཐའ་སེལ་གྱི་ཡིན་ན་སྟོང་ཉིད་མ་ཡིན་དགག་ཐལ་རེད། དེ་སྟོང་ཉིད་མ་ཡིན་དགག་ཐ་དད་དེ་རྩ་ཤེ་ཊཱིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོ་དེ་ཅིག་མང་པོ་གསུངས་ཡོད་རེད། དེ་ལྟར་རྟེན་འབྲེལ་གྱི་རྟགས་མི་དགོས་ཞེས་དེ་དག་དཔྱོད་བྱེད་ཀྱི་རིགས་པ་ཅི་འདྲ་ཞིག་ཡོད་ན་ཡང་དེ་བསྒྲུབ་བྱ་གྲུབ་པ་དེའི་ཚེ་མཐའ་གཉིས་ཅིག་ཅར་དུ་སེལ་འགྲོ་མ་རེད་བ། སྟོང་ཉིད་ལྟ་བའི་གི་བསྟན་བཅོས་ལ་དེ་ངེས་པར་རང་རྟོགས་ཀྱིས་འདྲེས་པ་ཞིག་དགོས་རེད་བ། དེ་སྟོང་ཉིད་ལྟ་བའི་གི་བསྟན་བཅོས་ལ་ངེས་པར་རང་རྟོགས་ཀྱིས་མ་འདྲེས་ན། ཨ་ནི་ཕལ་ཆེར་ཡོད་མཐའ་སེལ་ཐུབ་ཀྱི་ཡོད་ས་རེད་བཟོ་ས་རེད་མི་འདུག་ཁ་སང་ང་ཚོ་ངས་མང་པོ་ཞིག་བཤད་དེ་ཡིན་པ། སེམས་ཙམ་པའི་རིགས་པ་ལ་བརྟེན་ནས་ཕལ་ཆེར་ང་ཚོ་ཕ་གིའི་ཚུལ་དེ་རང་ངོས་ནས་ཡོད་ཟེར་དེ་ཡོད། ང་ཚོ་མ་བརྟགས་མ་དཔྱད་པའི་གི་ཕ་གི་ཡོད་ཤག་ཤག་ནང་བཞིན་ཕ་གི་མཛུབ་བཙུགས་ཤག་ཤག་ནང་བཞིན། ད་ག་ནང་བཞིན་ཚན་རིག་པའི་གི་དེ་འདྲའི་དངོས་ཁམས་རིག་པའི་ལྟ་གྲུབ་ལ་བརྟེན་ནས་ཕ་དེ་དངོས་པོ་ཟེར་གྱི་དེ་ང་ཚོ་ཕ་གི་ནང་བཞིན་ཡོད་ཤག་ཤག་མཛུབ་བཙུགས་ཆོག་ཆོག་ནང་བཞིན་ཡོད་རེད་བ། དེ་ཕལ་ཆེར་ཁེལ་གི་ཡོད་ས་རེད། དེ་ཁེལ་འགྲོ་གི་ཡོད་ཙང་རྟག་མཐའ་ཁེལ་ས་ལ་འགའ་ཞིག་སླེབས་ས་རེད། ཡིན་ན་ཡང་དེ་མེད་ན་ཡང་ད་ཁོ་མེད་དུ་མི་འགྲོ་བ་བཞག་སྟངས་དེ་ཡག་པོ་བཞག་མ་ཤེས་རེད་བ། བསྟན་བཅོས་ལ་ངེས་པར་རང་རྟོགས་འདྲེས་ཤེས་མེད་ཙང་ཁོ་ཚོ་ལྟ་བ་རྟོགས་ཟེར་གི་མི་འདུག་བ། རེད་བ། བྱས་ཙང་ང་ལྟ་བ་རྟོགས་པ་ལ་བསྟན་བཅོས་ལ་ངེས་པར་རང་རྟོགས་ཀྱིས་འདྲེས་དགོས། སྟོང་པའི་བསྟན་བཅོས་དོན་དུ་བྱ་ཟེར། ད་དེའི་འོག་ཏུ་ལས་འབྲས་ཀྱི་འབྲེལ་བ་ཕྱེ་ཐལ་སྟངས་དེ། ད་ལས་འབྲས་ཀྱི་འབྲེལ་བ་ཕྱེ་ཐལ་སྟངས་དེ་ལ། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ། ཀུན་གཞི་སོགས་ཁས་ལེན་མི་དགོས་པ་བསྟན་པ་ཟེར། ལས་འབྲས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་པ་ཟེར། དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ་ཟེར་ནས་ད་ས་བཅད་གསུམ་འདུག་བ་དེ། ད་ས་བཅད་དང་པོ་དེ་ལ། རང་བཞིན་གྱིས་གྲུབ་པ་མི་འདོད་པ་ལ་ཀུན་གཞི་སོགས་ཁས་ལེན་མི་དགོས་པ་བསྟན་པ་དེ། ད་རང་བཞིན་གྱིས་གྲུབ་པ་མ་འདོད་ཀྱང་ཀུན་གཞི་སོགས་ཀྱི་རྣམ་གཞག་ཁས་ལེན་དགོས་མ་རེད་ཟེར། དེ་ལ་ད། འབྲས་བཀོད་པའི་མཚམས་སྦྱར་ཡ་ཞིག་དང་རྩ་བའི་ཚིག་དེ་བཤད་པ་དེ་ལ། ཁྲིད་དེ་བཞིན་བཤད་པ་ཟེར་ན་ཞེས་ཡོང་གི་འདུག་ད་དང་པོ་འབྲས་བཀོད་པའི་མཚམས་སྦྱར་ཡ། ད་སྤྱིར་བཏང་རང་བཞིན་གྲུབ་མཐའ་སྨྲ་བ་སྐྱེ་བ་སྔ་ཕྱི་ཁས་ལེན་ཕྱིན་ཆད། ད་ག་རེ་ཟེར་ན་ལས་བསགས་ནས་ཨ་ནི་འབྲས་བུ་མ་མྱོང་བའི་བར་དེ་ལ་རྒྱུན་རིང་པོ་ཅིག་འགྲོ་ཡ་དེ་ཡ་ཞིག་རེད་བ། རེད་བ། ཁ་ཤས་ནི་ཅིག་བསྐལ་པ་མང་པོའི་བར་དུ་ཆད་ཟེར། ཁ་ཤས་ནི་བསྐལ་པ་འབུམ་ཕྲག་མང་པོའི་རིང་ལ་ཨ་ནི་བར་དུ་ཆད་ཟེར་རོ། དེ་ལས་ཅན་རྣམས་ཀྱི་ལས་རྣམས་ནི་བསྐལ་པ་བརྒྱ་ཡི་ཆུད་མི་ཟད། ཚོགས་ཤིང་བསགས་པའི་དུས་ལས་བབ། འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར་བ་ནང་བཞིན། ལས་བསགས་ནས་ཨ་ནི་འབྲས་བུ་མ་སྨིན་པ་ཡི་ལས་དེ་ལ་རྐྱེན་མ་ཚང་ནས་པའི་བསྐལ་པ་དང་བསྐལ་པ་དང་ད་ཅི་པའི་ང་ཚོ་ཅིག་བརྗོད་དུ་མེད་པའི་དེ་འདྲ་གི་མཚམས་ལ་ཡང་ཁ་ཤས། རྐྱེན་འཕྲད་ཡིན་དེ་ལ་དེ་ལ་ཡང་ཡང་ལས་མི་འདོད་ཡ་ཞེས་རོ། དཔེ་ཆ་བཞག་ན་ནོར་གྱི་འཆི་བདག་དཔའ་བྱེད་ལྟ་བུ། འཆི་བདག་དཔའ་བྱེད་རྒན་རྒོན་ཆགས་ནས་རབ་ཏུ་ཤི་བའི་གནས་སྐབས་སུ། ཨ་ནི། ད་ནོར་གྱི་བཤད་དེ་ཡིན་དོ། ཤཱ་རིའི་བུ་དང་དང་པོ་དུས་རེ་ཤཱ་རིའི་བུ་གི་འཆི་བདག་དཔའ་བྱེད་ཀྱི་ལ་ཤུགས་ཀྱིས་ནི་རྒན་རྒོན་ཤི་བའི་ཆོ། སྤོང་བ་བསམ་གཏན་དུ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ངང་གིས་གཟིགས་པའི་ནུས་ཚད་ཀྱི་ཆ་ནས་ཞེ་དྲག་བཟོ་མི་ཐུབ་པ་ཞིག་རྒན་རྒོན་ཞིག་ཆགས་ཚར། གཉིས་ནས་ཁོང་གི་རྒྱུད་ལ་དོགས་སེ་ངེས་ཤེས་ཀྱི་ཚིག་རེ་ལ་ཐར་པ་ཆ་དང་ཅིག་དགེ་རྩ་ཅི་ནས་མེད་པ་མི་འདུག་བསམ་རོགས། བྱས་ཙང་ང་འཆི་བདག་དཔའ་བྱེད་ཀྱི་རྒྱུད་ལ་ཐར་པ་ཆ་དང་དགེ་རྩ་ཡོད་རེད་ཟེར་འདུག་ང་གི་འཆི་བདག་དཔའ་བྱེད་འབུ་ཕྲ་མ་ཞིག་གི་སྐྱེ་བ་ཞིག་རྐྱང་ཞིག་ཐུགས་ལ་བཞག་ནས། སུ་ཅིག་གར་སེ་གཅིག་གིས་གཅིག་སྐུ་མདུན་རེ་སེ་ཞིག་ལ་ཁྱི་དེ་གི་དེ་ནི་སྐོར་ར་ཅིག་བྱས་རེ་ཁྱི་དེའི་རྟེན་གྱི་རྟགས་ཀྱི། ཞིང་གི་མཐུ་ལ་བརྟེན་ནས་ཁོ་རང་གི་རྒྱུད་ལ་ག་རེ་ཐར་པ་ཆ་དང་དགེ་རྩ་ཡོད་རེད་ཟེར། ད་དེ་དགེ་རྩ་དེ་བསགས་ནས་ད་ལྟའི་བར་དུ་ད་ལྟ་འཆི་བདག་དཔའ་བྱེད་ཁོ་རའི་བར་དུ་བསྐལ་པ་ལན་དང་བརྒྱ་ཕྲག་མང་པོ་འདས་འགྲོ་ཚར་རེད། བསྐལ་པ་ཞེ་པོའི་མཐའ་རིང་པོ་འདས་ཚར་ཡིན་དུས་ཤཱ་རིའི་བུས་ངེས་ཤེས་ཀྱིས་མ་གཟིགས་རེད་བ། བྱས་ཙང་དཔེ་དེ་ལྟ་བུ་རེད་ཟེར། ལས་བསགས་ནས་འབྲས་བུ་མ་སྨིན་པའི་བར་དུ་ད་ལས་ཀྱི་ནུས་པ་དེ་དཔེ་རྒྱུན་རིང་པོ་ཞིག་ནི་གློག་མི་འགྲོ་བ་ཉར་དགོས་ཡོད། དེ་ཉར་སྟངས་དེ་ག་འདྲས་རེད་ཟེར་རེད་ལ་སྐྱེ་བ་སྔ་ཕྱི་འདི་ངེས་དེ་ཅིག་ད་ཕྱི་རོལ་མུ་སྟེགས་པ་དེ་ཅིག་དེ་འདྲའི་ལས་འབྲས་ཀྱི་རྟེན་དེ་གི་རྟགས་དེ་རྟག་པ་རེད་ཟེར་ལ། ལས་འབྲས་ཀྱི་རྟེན་གྱི་རྟགས་དེ་རྟག་པ་རེད། རྟག་པ་མ་ཡིན་ན་ལས་བསགས་ཡས་དང་འབྲས་བུ་བར་ལ་འབྲེལ་མཐུད་བཟོ་ངེས་དེ་རྟག་པ་ནང་བཞིན་བརྟན་པོ་ཞིག་མེད་ན་ཨ་ནི་ལས་དང་འབྲས་བུ་གཉིས་འཆོལ་འགྲོ་གི་སོང་སྟེ། རེད་བ། ད་རུང་དེ་ཞེ་དྲག་མ་ཡོང་གི་ཨ་ནི་ཁ་ཅིག་གི་ཨ་ནི་ལས་བསགས་ནས་འབྲས་བུ་མ་མྱོང་བའི་བར་ཡ་དེ་ལས་ཀྱི་ཐག་པ་ཟེར་དེ་ཞིག་ཡོད་རེད། དེ་ལས་ཀྱི་ཐག་པའི་གི་དེ་ལ་འབྲེལ་མཐུད་བཟོ་ནས་ཨ་ནི་ལས་འབྲས་ཆད་ས་མ་འགྲོ་ཟེར་ན་རེད། ཡང་ཞེ་དྲག་མ་བའི་ཁ་ཅིག་གི་ལས་འབྲས་ཆུད་མི་ཟ་བ་ཟེར། ལས་བསགས་ནས་འབྲས་བུ་མ་སྨིན་བར་དུ་ཨ་ནི་ག་རེ་ཟེར་ན། འབྲས་བུ་ལ་འགྲོ་མ་རེད། དེ་གཉིས་བར་ལ་ལས་འབྲས་ཆུད་མི་ཟ་བ་ཟེར་དེ་གི་འཇིག་དེ་རེད་ཟེར་ལ། ཡང་ཞེ་དྲག་མ་བའི་ཁ་ཅིག་གི་བུ་ལོན་སྤང་བྱ་ཟེར་གྱི་ཡོད་རེད་ཟེར། བུ་ལོན་བཟོ་ཚར་བུ་ལོན་སྤུན་པོ་ཅིག་ས་ཡི་ན་ཅིག་སྤུ་ཏོག་གི་ལེ་རེད། དེ་ནང་བཞིན་བུ་ལོན་སྤང་བྱ་ཟེར་གྱི་ཡོད་རེད་ཟེར། ད་ཁོ་ཚོ་ཡོད་རེད་ཟེར་དེ་རེད་བ། ད་ལས་བསགས་ནས་འབྲས་བུ་མ་སྨིན་བར་དུ་ལ་འབྲེལ་མཐུད་ཟེར་དེ། མདོར་ན་དེ་བར་ལས་དང་འབྲས་བུ་གཉིས་བར་འབྲེལ་སྒྲིག་ངེས་ཅིག་བཤད་དེ་ཡོད། ད་མདོ་སྡེ་པ་དང་རྣམ་འབྱེད་ཞི་བའི་དབུ་མ་རང་རྒྱུད་པ་དེ་ཅིག་གིས་ད་ལས་བསགས་ནས་འབྲས་བུ་མ་མྱོང་བའི་བར་གྱི་ཨ་ནི་ཅིག་འབྲེལ་མཐུད་བཟོ་འདི་གིན་དེ་ལས་འབྲས་ཀྱི་རྟེན་དུ་བྱས་པའི་མཚན་གཞི་ཅིག་རྣམ་ཤེས་ཟེར་གྱི་བཤད་རེད་བ། ད་སེམས་ཙམ་པའི་གི་ད་ཀུན་གཞི་རྣམ་ཤེས་ཟེར་གྱི་བཤད་རེད་བ། བྱས་ཙང་ད་དེ་རེད། ད་འབྲེལ་སྒྲིག་ཡ་དེ་རེད། ད་ན་འབྲེལ་མཁས་པའི་མཚམས་བཞག་ཟེར་ཡ་དེ། དེ་ཁོང་ཚོ་གི་ག་རེ་བཤད་དེ་ད་ལས་བསགས་ནས་འབྲས་བུ་མ་མྱོང་བར་ལས་འབྲས་བར་གྱི་འབྲེལ་མཐུད་དེ་སྲིད་བཟོ་དེ་རེད་ཟེར་དེ་དེ་སོ་སོ་སོའི་ཅིག་བཟོ་སྟངས་བཤད་གི་འདུག་བ། དེ་ད་དེ་དག་མེད་ན་ཡང་། དེ་འདྲའི་གང་ཡང་མེད་ན་ཡང་། ལས་བསགས་ནས་འབྲས་བུ་མ་མྱོང་བར་དུ་ཨ་ནི་ལས་འབྲས་ཀྱི་འབྲེལ་བ་དེ་ཆད་ཐེབས་ཀྱི་ཡོད་རེད། ག་རེ་ཐེབས་ཀྱི་རེད་ཟེར་ན། དེ་འདྲའི་ད་ལྟ་རུ་སྡེ་དབུ་མའི་བཤད་དེ་བཞིན། གཙོ་བོ་དེ་ཁོ་ཚོ་གང་གི་ནང་ལ་ཟ་ཤོས་དེ་ཀུན་གཞི་དེ་ཆགས་དེ། སྐད་ཆ་ཁོ་ཚོ་སྐད་ཆ་བཤད་སྟངས་ཚང་མའི་ནང་ལ་སྐད་ཆ་ཟ་ཤོས་ན་དེ་སུ་རེད། ཀུན་གཞི་རྣམ་ཤེས་དེ་ཟ་སྟངས་ཟ་ཤོས་ན་ཆགས་དེ། ད་ཀུན་གཞི་བཀག་བཞག་ན་རུ་གཞན་དག་ཚང་མ་རང་གིས་བཀག་འགྲོ། དེ་འདྲ་ཡིན་ཙང་དེ་ལྟ་བུའི་གི་ལས་འབྲས་ཀྱི་རྟེན་དེ་གི་ཀུན་གཞི་ཟེར་ན་དེ་འདྲའི་གི་རྣམ་ཤེས་ཤིག་མེད་ཀྱང་ཨ་ནི་ལས་འབྲས་ཀྱི་ཆུད་མི་ཟ་བ། ལས་ཀྱི་འབྲས་བུ་ཆད་ཐེབས་ཀྱི་ཡོད་རེད། ག་འདྲ་ཟེར་ན། ལས་བསགས་ནས་ཨ་ནི་འགག་ཡིན་དུས་ལ་ལས་ཀྱི་འབྲས་བུ་ལས་བསགས་ནས་འགག་པ་དེ་རང་བཞིན་ཡོད་མ་རེད། ལས་ཀྱི་འགག་པ་ག་རེ། རང་བཞིན་མེད་རེད། ལས་འགག་པ་དེ་རང་བཞིན་མེད་ཡིན་ཙང་ཨ་ནི། ལས་དེ་འགག་བཞིན་ཡོད་དེ་ལ་ཁོ་རང་བཞིན་མེད་པ་ཡིན་ཙང་ཨ་ནི་ཁོ་ག་རེ་ཟེར་བ་དེ། རྒྱུ་གཅིག་པའི་འབྲེལ་བ་དང་ རྟེན་དང་བརྟེན་པའི་འབྲེལ་བ། དེ་འདྲ་ཡོད་རེད་ཟེར་ད། ལས་ཀྱི་ལས་རང་བཞིན་གྲུབ་ན། རྒྱུད་གཅིག་པའི་བཤད་གཞི་ཡོད་མ་རེད་བ། ལས་བསགས་མཁན་དེ་དང་འབྲས་བུ་མྱོང་མཁན་དེ་གཉིས་རྒྱུད་གཅིག་བཤད་ས་ཡོད་མ་རེད། ལས་རང་བཞིན་གྲུབ་ན་ཁྱེད་གཉིས་འབྲེལ་མེད་ཆགས་ཟིན་རེད་བ། ལས་རང་བཞིན་མེད་པ་ཡིན་ཙང་ལས་བསགས་མཁན་དེ་དང་འབྲས་བུ་མྱོང་མཁན་མི་དེ་གཉིས་རྒྱུད་གཅིག་པའི་གི་ཤ་ཨ་ནི་འབྲེལ་བ་དེ་རྟེན་འབྲེལ་གྱི་རིགས་པ་དེ་ཐེབས་ཡོད་རེད་བ། བྱས་ཙང་ལས་ཀྱི་འགག་པ་རང་བཞིན་མེད་ཡིན་ཙང་། ལས་བསགས་མཁན་དང་འབྲས་བུ་མྱོང་མཁན་གྱི་བར་ལ་རྟེན་དང་བརྟེན་པའི་གི་རྟེན་གཅིག་པའི་ག་རེ་འབྲེལ་བ་ཡོད་རེད་ཟེར། རྒྱུད་གཅིག་པའི་འབྲེལ་བ་ཡོད་རེད་ཟེར། ད་ག་ནང་བཞིན་ལས་ཀྱི་འགག་པ་རང་བཞིན་མེད་པ་ཡིན་ཙང་ཨ་ནི་ལས་ཀྱི་ཞིག་པ་གྲུབ་ཡོང་གི་རེད་ཟེར། ལས་ཀྱི་ཞིག་པ་དེ་ཞིག་པ་གཅིག་གཅིག་གཅིག་མ་ཞིག་པ་ཞིག་པ་གཅིག་གཅིག་རྒྱུན་མཐུད་ཀྱི་རེད་ལ། འབྲས་བུ་མ་མྱོང་བར་དུ་ལས་ཀྱི་ཞིག་པའི་ག་རེ་འབྲས་ཐོབ་སོང་ནས་ནི་འབྲས་བུ་ཕྱིས་སུ་འགྲོ་མ་རེད་ཟེར་ལབ་རེད་བ། ད་དེ་བཤད་གི་རེད། ད་འབྲས་སྐྱེད་པའི་མཚམས་བཞག་ཡ་དེ་རེད་ད། ད་རྩ་བའི་ཚིག་དེ་བཤད་ཡིན། གང་ཕྱིར་རང་བཞིན་གྱིས་དེ་མི་འགག་པ། དེ་བཞིན་དེ་ཕྱིར་ཀུན་འབྱུང་མེད་ཅེས་འདི་ནི་བཤད། ལ་ལ་ལས་འགག་ཡུན་རིང་ལས་ནས་ཀྱང་། འབྲས་བུ་ཡང་དག་འབྱིན་པར་རིགས་པ་ཅི་ཟེར། ད་ཀུན་གཞི་ལ་སོགས་པ་གང་དུ་རིགས་ལྡན་འོག་མས་བཤད་དེ་བཞིན་དེ་དག་གང་ཡང་མེད་ཀྱང་ལས་ཀྱི་འབྲས་བུའི་རྣམ་གཞག་དེ་ནུས་ཀྱི་ཡོད་རེད་ཟེར། ཀུན་གཞི་མེད་ཀྱང་འདི་ནི་བཤད་ཟེར། ཀུན་གཞི་ལ་སོགས་པའི་དེ་འདྲའི་རྣམ་གཞག་གང་ཡང་མེད་ཀྱང་། རེད་བ། ལས་འབྲས་ཕྱིས་མི་སྲིད་པ་ལས་ཀྱི་འབྲས་བུ་དེ། ལས་དགེ་དེ་ལས་འབྲས་བུ་དེ་དུས་རྣམ་གཞག་བཤད་དེ་ཡ་དེ་འཐད་ཀྱི་རེད། ག་རེ་ཟེར་ན། ལ་ལ་ཟེར་སྐྱེ་བོ་ལ་ལ། ལ་ལ་ཟེར་སྐྱེ་བོ་ལ་ལ་ལ། ཨ་ནི་ལས་འགགས་ནས། རྒྱུ་བསྐལ་པ་ནས་བསྐལ་པའི་བར་དུ་ཡུན་རིང་པོ་ལས་ཀྱང་། ཨ་ནི་འབྲས་བུ་ཕྱིས་མི་སྲིད་པ་ཚུལ་གྱིས་དུས་ལ་བབ་ཡིན་ན་འབྲས་བུ་ཡང་དག་པ་སྨིན་པར་འགྱུར་བ་རིགས་ཡོད་རེད་ཟེར། གང་ཕྱིར་ཟེར་ད་གང་ཕྱིར་རང་བཞིན་གྱིས་དེ་མི་འགག་པ་དེའི་ཕྱིར་ཟེར་གྱི་དེའི་རྒྱུ་མཚན་ག་རེ་བྱས་ནས་ཟེར། རེད་བ། དེ་འདྲའི་ལས་འགགས་ནས་ཡུན་རིང་པོའི་བར་དུ་ལས་ཀྱང་འབྲས་བུ་ཕྱིས་མི་སྲིད་པར་འགྱུར་བ་རེད་ཡ་དེ་ག་རེ་བྱས་ནས་རེད་ཟེར་ན་རྒྱུ་མཚན་གང་གི་ཕྱིར་ཟེར། ག་རེ་བྱས་ནས་རེད་ཟེར་ན། རང་བཞིན་གྱིས་དེ་མི་འགག་པ་དེའི་ཕྱིར་ཟེར། སྔར་གྱི་ལས་དགེ་སྡིག་འགག་ཡ་དེ་རང་བཞིན་གྱིས་འགག་པ་མ་རེད། རང་བཞིན་གྱིས་འགག་པ་མ་ཡིན་པ་ཡིན་ཙང་ཨ་ནི་ལས་བསགས་མཁན་དེ་དང་ད་ལྟ་འབྲས་བུ་སྨིན་ཡ་དེ་གཉིས་ཀྱི་བར་ལ་སྔ་ཕྱི་གི་རྟེན་དང་བརྟེན་པའི་རྟེན་འབྱུང་གི་ག་རེ་འབྲེལ་ཐག་གི་འབྲེལ་བ་ཡོད་རེད། དེས་མ་ཚད་ལས་དེ་འགག་ཡོད་དེ་ལ་ལས་ཀྱི་ཞིག་པ་ལས་རེད། ཞིག་པའི་ཞིག་པ་ཅིག་དེ་ཡིན་དེ་ལ་ནི་ག་རེ། ཨ་ནི་ལས་ཕྱིས་ཚར་འགྲོ་གི་མ་རེད་ཟེར་ལ་ད། རྩ་བའི་ཚིག་དེ་དེ་རེད་ད། ད་ཚིག་དེ་བཤད་ཡ་དེ་ད་དེ་བར་དེ་ལས་ཀྱི་ཞིག་པའི་འབྲས་རྟགས་བཟོ་རེད་ཟེར་ལ་སོང་། ད་ལས་ཀྱི་ཞིག་པའི་འབྲས་རྟགས་བཟོ་ཟེར་ན་ནི་ཞིག་པ་ཟེར་དེ་ག་འདྲ་རེད་ཟེར་ན་ཁྲིད་དེ་གཞན་བཤད་ཡ་དེ་དེ་རེད། ཞིག་པའི་རྣམ་གཞག་དེ་བཤད། ད་དེ་རེ་ཞིག་དེ་བཞག་ཞིག་ད་དེ་འོ་དེ་ག་རེ་ད། ཁྲིད་དེ་དེ་གནས་སྐབས་དེ་བཞག་ནས་དེ་འོ་དེ་ད་ག་རེ་དེ་དེ། ད་ས་བཅད་གཉིས་པ་དེ་དེ། ལས་འགགས་པ་ལས་འབྲས་བུ་འབྱུང་བའི་དཔེ་བསྟན་ཟེར་ཏེ། རྨི་ལམ་རྨིས་པས་ཡི་དྭགས་མཐོང་ནས་ནི། སད་ཀྱང་ལུས་ལ་ཆགས་པ་སྐྱེ་འགྱུར་བ། དེ་བཞིན་འགགས་ཤིང་རང་བཞིན་ཡོད་མིན་པའི། ལས་ལས་ཀྱང་ནི་འབྲས་བུ་ཡོད་མ་ཡིན་ཟེར། འབྲས་བུ་ཡོད་པ་ཡིན་ཟེར། ད་དེ་ག་རེ་ཟེར་ཟེར་དཔེར་ན་ཟེར། མི་བླུན་པོ་དཔེ་མི་བླུན་པོ་དང་མི་ལྐུགས་པ། རྣམ་དཔྱོད་ཀྱི་རྩལ་ཤེས་རབ་མེད་དེ་ངས། དེ་འདྲའི་གི་མི་རིགས་འགའ་ཞིག་སོ་སོ་རྨི་ལམ་རྨིས་ཡིན་གནས་སྐབས་སུ། རྨི་ལམ་རྨིས་པས་ཡི་དྭགས་མཐོང་ནས་ཟེར་སོ་སོ་གི་རྨི་ལམ་གི་ཤེས་པའི་གི་རྨིས་པའི་གི་ཡུལ་ལ་ག་འདྲས་རྨིས་གི་ཡོད་ཟེར་ན། དཔེར་ན་བུད་མེད་མཛེས་ཤིང་ཡིད་དུ་འོང་བ་རྣམས་དང་ཡང་ཅིག་ཁང་པ་ལ་སོགས་པ་དང་དེ་མཛེས་སྡུག་ལྡན་པའི་གི་དེ་གནས་སྟངས་མང་པོ་ཞིག་རྨི་ལམ་བཏང་ནས། རྨི་ལམ་གི་ཡུལ་ལ་དེ་འདྲའི་མཐོང་ནས། ཚེ་སད་ཡིན་ཏེ། ཚེ་སད་ཀྱང་། ཚེ་སད་ཀྱང་ད་དུང་བླུན་པོ་དེ་སྔར་གྱི་རྨི་ལམ་གི་ཡུལ་དེ་དག་ལ་དམིགས་པའི་ཆགས་པ་སྐྱེ་བསྡད་ཀྱི་རེད་ཟེར། ཆགས་པ་སྐྱེ་འགྱུར་བ། དེ་དེའི་དཔེ་དེ་དག་ག་རེ་བསྟན་རེད། དེ་འདྲའི་རྨི་ལམ་གི་གནས་སྐབས་སུ་དེ་འདྲའི་གི་ད་མཛེས་ཤིང་ཡིད་དུ་འོང་བའི་གི་དངོས་པོའི་གི་རིགས་དེ་དག་སོ་སོ་ལ་རྨི་ལམ་གཏོང་། རྨི་ལམ་གཏོང་བ་ནང་བཞིན་ཞིག་དེ་འདྲའི་གི་སྣང་བ་ནང་བཞིན་ཞིག་ཁོ་ཚོ་ཡོད་མ་རེད། སྣང་བ་ནང་བཞིན་ཁོ་ཚོ་མེད་ན་ཡང་། མི་སྣང་སྣང་བ་ནང་བཞིན་ཡིན་དེ་བཏང་ན་ཡང་ཐ་སྙད་དུ་ཁོ་ལ་ཆགས་པ་སྐྱེ་བ་ཐེབས་ཀྱི་འདུག་ཨ། དཔེ་དེ་བཞིན་དུ་ཟེར། ལས་འདིའི་རྒྱུད་ལ་རང་བཞིན་གྱིས་ཡོད་པ་ཞིག་སྣང་ཀྱང་། ཨ་ནི་རང་བཞིན་གྱིས་ཡོད་པ་སྣང་ན་ཡང་། སྣང་བ་ནང་བཞིན་གྱི་རང་བཞིན་གྱིས་གྲུབ་པ་ཡོད་པ་མ་རེད་ན་ཡང་ཐ་སྙད་དུ་ལས་ལས་ཨ་ནི་ག་རེ་ཡོང་། འབྲས་བུ་སྣ་ཚོགས་ཀྱི་འགྱུར་བ་དེ་ནི་ག་ཐེབས་ཡོད་རེད་ཟེར། དེ་བཞིན་འགའ་ཞིག་རང་བཞིན་ཡོད་མིན་པའི། ལས་ལས་བྱུང་ནི་འབྲས་བུ་ཡོད་པ་ཡིན་ཏེ་ཟེར། དཔེ་དེ་བཞིན་དུ་ལས་ཤེས་ཤིང་འགགས་པ་དེ་རང་བཞིན་གྱིས་ཤེས་ཤིང་འགགས་པ་ནང་བཞིན་སྣང་བསྡད་ཡོད་རེད། ཤེས་འགགས་དེ་ལས་ཤེས་ཤིང་འགགས་ཡ་དེ། ལས་དགེ་སྡིག་ཤེས་ཤིང་འགགས་ཡ་དེ་ཨ་ནི་ཐ་མལ་པའི་གི་བྱིས་པ་བླུན་པོ་དེ་ཅིག་ལ་རང་བཞིན་མེད་ན་ཡང་ཚུལ་དུ་རང་བཞིན་གྱིས་སྣང་བསྡད་ཀྱི་ཡོད་རེད། ཇི་ལྟར་སྣང་བ་ནང་བཞིན་གྱི་རང་བཞིན་གྱིས་ཡོད་པ་མ་ཡིན་མིན་པས། རེད་བ། ཡོད་པ་མ་རེད། དེ་རང་བཞིན་གྱིས་ཡོད་པ་མིན་ན་ཡང་ཐ་སྙད་དུ་ལས་དགེ་སྡིག་ལས་བྱུང་འབྲས་བུ་བདེ་སྡུག་ནི་ག་འགྱུར་བ་ཡོད་ཀྱི་ཡོད་རེད། ད་དེ་རྨི་ལམ་གྱི་སྐད། ད་དེ་ལྟར་བཀག་པ་ལ་བརྩེ་བ་སྤོང་ཡ་དེ། ད་དེ་ལྟར་བཀག་པ་ལ་བརྩེ་བ་སྤོང་བའི་རིང་ལ་ད། ལས་དགེ་སྡིག་རང་བཞིན་མེད་ན་ཨ་ནི་ག་རེ་ཡིན་གོ། རྣམ་སྨིན་བདེ་སྡུག་མྱོང་གི་འདུག་ན་རྣམ་སྨིན་ཐུག་མེད་དུ་ཐལ་འགྲོ་གི་འདུག། ཀུན་གཞི་ཡོད་པར་གསུངས་པའི་ལུང་དང་འགལ་འགྲོ་གི་འདུག་ཟེར། ད་བརྩེ་བ་གཉིས་འདུག་བ་དེ། ད་དང་པོ་བརྩེ་བ་དེ་ད་ཁ་ཅིག་ག་རེ་གསུངས་ཡོད། གལ་ཏེ་ལས་རང་བཞིན་གྱིས་མ་སྐྱེས་ལ་རང་བཞིན་གྱིས་ཟད་པ་མེད་པས། རྣམ་སྨིན་འབྱུང་བར་འདོད་ན། དེ་བཞིན་དུ་རྣམ་སྨིན་སྨིན་ཟིན་པ་ལས་ཀྱང་རྣམ་སྨིན་སྨིན་པ་འབྱིན་པའི་ཕྱིར་ཐུག་པ་མེད་པའི་རྐྱེན་དུ་འགྱུར་རོ་སྙམ་ན་ཟེར། ད་རྣམ་སྨིན་སྨིན་ཟིན་པའི་གི་ལས་དང་རྣམ་སྨིན་སྨིན་མ་ཟིན་པའི་ལས་གཉིས་པོ། རྣམ་སྨིན་སྨིན་ཟིན་པ་དང་རྣམ་སྨིན་སྨིན་མ་ཟིན་པ་ཟེར་ན་ཧ་གོ་གི་རེད་བ། དཔེར་ན་ངའི་སྐྱེ་བ་འཕེན་བྱེད་ཀྱི་ལས་ལྟ་བུ་ཡིན་ན། ངའི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་རྣམ་སྨིན་སྨིན་ཟིན་ཚར་འདུག་བ། ད་ངའི་རྒྱུད་ལ་ད་དུས་མ་འོངས་པ་ལ་པའི་ངས་ཇི་སྲིད་སྐྱེ་བ་མ་ཟད་པ་དེ་སྲིད་དུ་ངས་སྐྱེ་བ་ལེན་གི་ཡོད་གི་ལས་སྐྱེ་བ་བཟང་ངན་འདྲ་མི་འདྲ་ལེན་གི་ཡོད། ངས་ལས་བསགས་བསྡད་ཡོད་རེད་བ། དེ་ངས་དེ་འདྲའི་ལས་ཚང་མ་ངའི་རྒྱུད་ལ་ཡོད་རེད། དེ་ལས་དེ་ཀྱི་རྣམ་སྨིན་སྨིན་མ་ཟིན་པ་རེད་དོ། དེ་འདྲ་ཡིན་ཙང་ལས་ཀྱི་རྣམ་སྨིན་སྨིན་ཟིན་ཡ་དང་ལས་ཀྱི་རྣམ་སྨིན་སྨིན་མ་ཟིན་པ་གཉིས་པོ་དེ་ལས་ཁོ་རང་རང་བཞིན་ཡོད་མེད་ཡོད་ལ་ཁྱད་པར་ཏིལ་ཙམ་ཞིག་མི་འདུག་ག། དེ་ལས་གཉིས་པོ་རང་བཞིན་མེད་པ་གཅིག་པ་ཆགས་ཚར་རེད། ལས་དེ་གཉིས་རང་བཞིན་མ་གྲུབ་པ་གཅིག་པ་ཆགས་ཚར་ཡིན་ཙང་ཨ་ནི་ངས་སྨྲ་བ་དེ་གཉིས་ཅི་ཟེར། ཁོ་ཚོ་རང་བཞིན་མེད་པ་ཡིན་ན་ཁོ་ཚོ་དཔེ་དེ་མེད་འགྲོ་གི་བསམ་ནས་རེད་བ། ཁོ་ཚོ་ཕྱི་ནས་རང་བཞིན་མེད་ན་ག་རེ་རེད། ཕྱི་ནས་མི་འདུག་བསམ་གི་ཡོད། དེ་འདྲའི་ལས་ཀྱི་རྣམ་སྨིན་སྨིན་མ་སྨིན་གཉིས་ཀ་ལས་ཀྱི་རང་བཞིན་མེད་ཡིན་ཙང་གཉིས་ཀ་གཏན་མེད་དུ་ཆགས་འགྲོ་གི་ཡོད། དེ་འདྲའི་གཅིག་ལས་རྣམ་སྨིན་སྨིན་ཟེར་ན་གཉིས་ཀ་ལ་སྨིན་ཟེར་གཅིག་པ་ཆགས་ཁོ་ཚོ། གཅིག་ལས་རྣམ་སྨིན་སྨིན་ཟེར་ལབ་ཀྱི་ཡིན་ན་ག་རེ། གཅིག་ལས་རྣམ་སྨིན་སྨིན་འགྲོ། དེ་འདྲ་ཡིན་ཙང་ལས་ཀྱི་རྣམ་སྨིན་སྨིན་མ་ཟིན་པ་དེ་ལས་སླར་ཡང་རྣམ་སྨིན་སྨིན་པ་ནང་བཞིན་ལས་ཀྱི་རྣམ་སྨིན་སྨིན་ཟིན་པ་དེ་ལས་ཡང་སླར་ཡང་རྣམ་སྨིན་སྨིན་ཡ་འདུག། དེ་འདྲ་ཡིན་ཙང་པའི་བསྐལ་པའི་བར་དུ་རྣམ་སྨིན་སྨིན་ཡ་དེ་རྫོགས་ཡ་རྫོགས་མཐའ་མེད་ཀྱི་ཆགས་བཞག་ཟེར། ཁོ་ཚོ་གི་དེ་ཐལ་བ་འཕངས་ཡོད། རྣམ་སྨིན་ཐུག་མེད་དུ་ཐལ་བ་དེ་རེད། ད་དེ་ལས་ཕར་ལན་རྒྱག་རེད་ན། ཇི་ལྟར་ཡིན་ན་ཡིན་ཉིད་མི་བརྩི་ཀྱང་། རབ་རིབ་ཅན་གྱིས་སྐྲ་ཤད་རྣམ་པར་སྣང་། མཐོང་གི་དངོས་གཞན་སྣང་བ་མ་ཡིན་ལྟར། དེ་བཞིན་སྨིན་ལས་སླར་སྨིན་མི་ཤེས་ཀྱིས་ཟེར། རེད་བ། ལས་ཀྱི་རྣམ་སྨིན་སྨིན་ཟིན་པ་དེ་ལས་དང་ལས་ཀྱི་རྣམ་སྨིན་སྨིན་མ་ཟིན་པ་གཉིས་པོ་དེ་རང་བཞིན་མེད་པ་གཅིག་ཅན་ཡིན་ན་ཡང་། མ་འོངས་པ་འབྲས་བུ་རྣམ་སྨིན་སྨིན་མ་ཟིན་སྨིན་མ་སྨིན་པ་ནི་ག་རེ་ཁྱད་པར་ཡོད་རེད། རེད་བ། སྨིན་ལས་སླར་སྨིན་མི་ཤེས་ཀྱིས་ཟེར་འདུག། ལས་ཀྱི་རྣམ་སྨིན་སྨིན་ཟིན་པ་དེ་ལས་སླར་རྣམ་པར་སྨིན་པ་མིན་པ་དང་། ཁོ་རྣམ་སྨིན་ཟད་རྣམ་སྨིན་སྨིན་ཚར་ཡིན་ཙང་ད་ཁོ་ཡོང་རྒྱུ་རྣམ་སྨིན་ཞིག་ཡོད་མ་རེད་བ། བྱས་ཙང་ལས་ཀྱི་རྣམ་པར་སྨིན་སྨིན་ཟིན་པ་དེ་ལས་སླར་ཡང་ལས་ཀྱི་རྣམ་པར་སྨིན་པ་ཞིག་སྨིན་གཞི་མིན་པ། སྨིན་མ་ཟིན་པ་དེ་ལས་སླར་ཡང་ལས་ཀྱི་རྣམ་པ་ཅན་ཚོ་ན་སྨིན་གཞི་ཡོད་པའི་རྣམ་དབྱེ་ཅིག་ཐེབས་ཀྱི་ཡོད་རེད། ཁོ་གཉིས་ལས་རང་བཞིན་གྱིས་མེད་པ་གཅིག་གཅིག་ཡིན་ན་ཡང་སླར་ཡང་རྣམ་སྨིན་སྨིན་མི་སྨིན་གྱི་རྣམ་གཞག་དེ་ཐེབས་ཀྱི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ཟེར། དཔེར་ན། ཇི་ལྟར་ཟེར་རེད། དཔེར་ན་ཟེར་རེད། དཔེར་ན་ཨ་ནི་རབ་རིབ་ཅན་གྱི་སྐྲ་ཤད་དེ་གི་ཡུལ་དེ་ཡོད་ཉིད། རབ་རིབ་ཅན་གྱི་སྐྲ་ཤད་ཀྱི་ཡུལ་དེ་ཡོད་པ་མ་རེད་བ། རབ་རིབ་ཅན་གྱི་སྐྲ་ཤད་ཀྱི་ཡུལ་དེ་ཡོད་པ་མ་ཡིན་པ་ནང་བཞིན་རི་བོང་རྭ་དང་མ་ཤོར་བུ་དང་ཆུ་ཀླུང་སྐར་མ་ལ་སོགས་པ་ཁོ་ཚོ་གང་ག་ཡུལ་ཡོད་པ་ཉིད་མིན་པ་མཚུངས་པ་རེད་བ། མཚུངས་ན་ཡང་ཁོ་ཚོ་གང་ག་ཡུལ་དེ་ཡོད་པ་མ་ཡིན་པ་གཅིག་གཅིག་ཡིན་ན་ཡང་རབ་རིབ་ཅན་གྱི་སླེབས་ཡོང་དུས་ལ་སྐྲ་ཤད་ཀྱི་རྣམ་པ་མཐོང་གི་རེད་མ་གཏོགས་དངོས་པོ་གཞན། མ་ཤོར་བུ་དང་ཆུ་ཀླུང་སྐར་མ་དང་དེ་འདྲའི་ལ་སོགས་པ་རྣམ་པ་མཐོང་གི་མི་འདུག་ག། ཁོ་ཚོ་ཡོད་པ་མ་ཡིན་པ་གཅིག་པ་གཅིག་རྐྱང་ཡིན་ན་ཡང་རྐྱེན་གཅིག་ལ་བརྟེན་ནས་སྐྲ་ཤད་མཐོང་གི་འདུག། གཅིག་ལ་བརྟེན་ནས་སྐྲ་ཤད་མི་མཐོང་བའི་རྣམ་པ་ཐེབས་ཀྱི་འདུག། དཔེ་དེ་ནང་བཞིན་ལས་ཀྱི་རྣམ་སྨིན་ སྔ་མ་སྔ་མ་གཉིས་པོ་དེ་རང་བཞིན་མེད་པ་གཅིག་པ་གཅིག་རྐྱང་ཡིན་ན་ཡང་རང་བཞིན་མེད་པའི་སྟེང་ནས་གཅིག་ལ་རྣམ་སྨིན་སྨིན་གི་རེད། གཅིག་ལ་རྣམ་སྨིན་སྨིན་མི་སྨིན་ཁྱད་པར་ཐེབས་ཀྱི་རེད། དེ་ད་དེ་ལན་དེ་འདྲ་རྒྱག་འདུག་བ། དེ་བཞིན་རྣམ་སྨིན་མི་དགེ་ནག་པའི་ལས། རྣམ་སྨིན་དགེ་ཉིད་དགེ་ལས་ཡིན་དུ་ཤེས། དགེ་མི་དགེ་མེད་བློ་སྐྱེ་མཐའ་བརྒྱད་དེ། ལས་འབྲས་རྣམས་ལ་སྲེད་པ་བཀག་པར་མཛད། ད་དེ་མ་ཤེས་ཚར་ན་བཏང་ཡོང་གི་འདུག་བ། ག་འདྲ་ཟེར་ན། གང་དུ་དཔེ་དེ་གཉིས་ཀའི་སྒོ་ནས་དཔེ་སྐྱེ་ཟིན་པ་དེའི་ཕྱིར་ན། རྣམ་སྨིན་མི་དགེ་བ་ཟེར། རྣམ་སྨིན་མི་དགེ་ཟེར་ན་རྣམ་སྨིན་ཡིད་དུ་མི་འོང་ཟེར། རྣམ་སྨིན་མི་དགེ་ཟེར་ན་རྣམ་སྨིན་ཡིད་དུ་མི་འོང་བ་དེ། ཨ་ནི་རང་གི་རྒྱུ་ནག་པོའི་ལས་ལས། ཨ་ནི་ག་རེ། སྨིན་ཡ་དང་། རྣམ་སྨིན་དགེ་ཉིད་ཟེར་ན་རྣམ་སྨིན་ཡིད་འོང་དེ་ཟེར། རྣམ་སྨིན་དགེ་བ་ཡིད་དུ་འོང་བ་དེ་དགེ་བའི་ལས་ལས། ཨ་ནི་ཚེ་འཇུག་པ་ཡིན་པ་མཐོང་ཞིང་ཟེར། ད་རྣམ་སྨིན་མི་དགེ་བ་ཡིད་དུ་མི་འོང་དེ་ནག་པོའི་མི་དགེ་བའི་ལས་ལ་འཇུག་ཡ་དང་། རྣམ་སྨིན་དགེ་བ་ཡིད་འོང་དེ་དགེ་བའི་ལས་ལས་ཚེ་འཇུག་ཡ། ལས་དགེ་སྡིག་གི་རྣམ་སྨིན་སོ་སོ་འཁྱོག་མི་འགྲོ་བ། སོ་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 ལ་ཚེ་འཇུག་གི་ཡོད་རེད་ཟེར་ཐ་སྙད་ལས། འདུག་ཅི། དགེ་མི་དགེ། དགེ་མི་དགེ་མེད་བློ་སྐྱེ་མཐའ་བརྒྱད་དེ་ཟེར། དེ་ལྟ་བུའི་གི་རྣམ་སྨིན་དགེ་བ་དང་རྣམ་སྨིན་དགེ་མི་དགེ་གང་ལ་འཇུག་ཡོད་གི་དགེ་བ་དང་མི་དགེ་བ་གཉིས་པོ་དེ་རང་བཞིན་མེད་པའི་གི་ཐ་སྙད་དུ་དེ་འདྲའི་འཇུག་ན་ཡང་དགག་བྱ་དགེ་བ་དང་མི་དགེ་རང་བཞིན་མེད་པའི་གི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་མཐོང་བའི་བློ་གྲོས་ཅན་དེས་དེ་ཡང་ཡང་གོམས་པར་བྱས་པ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་པར་འགྱུར་འགྲོ་གི་རེད། མཐའ་བརྒྱད་དེ་ཟེར་རེད་དོ། དགེ་ཟེར་ན་དགེ་བ་བྱེད། མི་དགེ་ཟེར་ན་མི་དགེ་བ་བྱེད། མེད་ཟེར་ན་དགེ་མི་དགེ་རང་བཞིན་གྱིས་མེད་པ། མཐོང་བའི་རྣམ་དཔྱོད་ཅན་གྱི་བློ་གྲོས་ལྡན་པའི་བློ་གྲོས་ཀྱི་སྤྱན་དང་ལྡན་པའི་དེ་གིས་ཨ་ནི་དེ་ཉིད་ཡང་ཡང་གོམས་ཤིང་འདྲིས་ཡོང་དུས་ན་ཨ་ནི་ཐར་པ་ཐོབ་པར་འགྱུར་འགྲོ་གི་རེད། མཐའ་བརྒྱད་དེ། དེ་འདྲ་ཡིན་ཙང་ལས་འབྲས་རྣམས་ལ་སེམས་པ་དགག་པ་བོ་མཛད་ཟེར་རེད། ལས་འབྲས་རྣམས་ལ་ཐ་སྙད་དུ་ལས་དགེ་སྡིག་ལས་འབྲས་བུ་ཡིད་བདེ་སྡུག་ཡིད་མི་འོང་འཇུག་གི་ཡོད་རེད་ཟེར་ན་རང་བཞིན་གྱིས་ཡོད་མ་རེད་ཟེར་ནས་རང་བཞིན་གྱིས་ཨ་ནི་དེ་འདྲ་ཡོད་པ་དེ་དགག་པ་ཡིན་མཛད་པ་རེད། ད་དེ་གང་དུ་དེ་མ་དེ་སྤྲིས་བཤད་ན་ཞིག་གནང་ཡོད་རེད། ཞིབ་ཚགས་རེ་ན་གཏོང་བཤད་ཞིག་རེད་འདུག་ད་གཉིས་པ་ཀུན་གཞི་ཡོད་པ་ལ་ཀུན་གཞི་དགག་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཀུན་གཞི་བསྟན་པའི་ལུང་དང་འགལ་འགྲོ་གི་འདུག་ཟེར་ད་བརྩེ་བ་དེ་རེད་བ། ལུང་དང་འགལ་བའི་ཚིག་དེ་གཉིས། ཡེ་ཤེས་ལས་ངོ་བོ་ཐ་དད་པའི་ཀུན་གཞི་བཤད་མ་ཤེས་པའི་ཚུལ། འགོག་པའི་དབང་གིས་གསུངས་པའི་དཔེ་གཞན་བསྟན་པ། ད་དེ་ལ་ས་བཤད་ན་ས་བཤད་འདུག་ད་ཀུན་གཞི་བཀག་པ་ཡིན་ན་བཅོམ་ལྡན་འདས་ཀྱིས་ལུང་ལས་ཀུན་གཞི་གསུངས་བཞག་དེ་ཟེར་དེ་དང་འགལ་འགྲོ་གི་འདུག་ཟེར་ད། ལོ་ཀ་ཞེས་པའི་མདོ་དང་། ཨ་ནི་མདོ་སྡེ་དཀོན་མཆོག་དང་རྗེ་སྟོན་པ་གུས་པའི་མདོ་ལ་སོགས་པའི་ད་དེ་དག་སྐབས་སུ་ཀུན་གཞི་རྣམ་ཤེས་མང་པོ་ཞིག་གསུངས་བཞག་ཡོད་རེད། ད་ཀུན་གཞི་བཀག་པ་ཡིན་ན་དེ་ནི་ག་རེ་ཡིན། ཀུན་གཞི་བཀག་པའི་ལུང་དེ་དག་དང་འགལ་འགྲོ་གི་འདུག་ག་ཟེར་དེ་དེ་རེད་ད། ད་ཀུན་གཞི་བཀག་ན་ཡང་ཀུན་གཞི་བཀག་པའི་ལུང་དང་འགལ་གི་མ་རེད། ད་དེ་ག་རེ་ཟེར་ན། ད་ལྟ། གནས་ལུགས་ཀྱི་རྟེན་འབྲེལ་ཟབ་མོ་བསྟན་དུ་མི་རུང་བའི་གདུལ་བྱ་འགའ་ཞིག་སེམས་ཙམ་པ་འགའ་ཞིག་རྗེས་སུ་བཟུང་བའི་ཆེད་དུ་ནི་ག་རེ་ཀུན་གཞི་བསྟན་པ་ཙམ་རེད་ཟེར། དཔེར་ན། བདག་མེད་པའི་གནས་ལུགས་ཇི་མ་ཇི་བཞིན་བསྟན་པའི་སྣོད་དུ་མི་རུང་བའི། ཨ་ནི་རོ་དེ་རྣལ་མ་བོར་བ་དང་གཞན་དོན་མི་སྟོན་པ་དེ་དག་ཁ་ཅིག་ལ་གང་ཟག་གི་བདག་ཡོད་པ་བསྟན་པ་དང་གཅིག་པ་རེད་ཟེར་ནས་དེ་དཔེ་དེ་སྐད་ནས་བཤད་ཡོད། ད་དེ། ཀུན་གཞི་ཡིད་ཀྱི་གང་ཟག་ཉིད་ཡིན་ལ། ཕུང་པོ་འདི་དག་འབའ་ཞིག་ཉིད་ཡིན་ཞིང་། བསྟན་པ་འདི་ནི་དེ་དག་ཆེ་ས་སྟེ། རིགས་པར་མི་འགྱུར་གང་ཡིན་དེ་ལའོ་ཟེར། རེད་བ། ད་ཀུན་གཞི། ཀུན་གཞི། དཔེར་ན་ད་ལྟ་དེ་འདི་ཟེར་ཡ་ད། དཔེར་ན་ཟེར། གང་ཟག་གི་བདག་མེད་པའི། བསྟན་པའི་སྣོད་དུ་མི་རུང་བའི་གི་ད། གཞན་སྡེ་དང་རང་སྡེ་རྣལ་མ་བོར་བ་ལ་སོགས་པ་འགའ་ཞིག་ལ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་བསྟན་རེད་བ། རེད་བ། ད་ག་ནང་བཞིན་རང་སྡེ། འདི་ཕར་ཕྱིན་ཕུང་པོ་འདི་དག་འབའ་ཞིག་ཟེར། ཕུང་པོ་ཟེར། གདགས་གཞི་ཕུང་པོ་རང་བཞིན་གྱིས་ཡོད་ཟེར་དེ་རང་རྒྱུད་པ་ལ་སྐད་ཆ་བཤད་གི་མེད། གང་ཟག་གདགས་གཞི་གི་ཕུང་པོ་ལྔ་པོ་འདི་དག་ཨ་ནི་རང་བཞིན་གྱིས་འབའ་ཞིག་ཅིག་ཡོད། ད་རེས་ཁོང་དུ་དེ་འདྲ་ཟེར་འགྲེལ་བ་བྱས་ན་ཡག་གི་ཡོད་ཟེར། ཀུན་གཞི་ཡོད་ཟེར་ཏེ་ཀུན་གཞི་ཡོད་ཅེས་ཟེར་ཏེ་ཀུན་གཞི་ཡོད་ཟེར་བསྟན་ཏེ་ཡོད་དེ་གཅིག་བྱས། གང་ཟག་ཉིད་ཡོད་ཟེར་ཏེ་གང་ཟག་དེ་རང་རྐྱ་ཐུབ་པའི་རྫས་སུ་ཡོད་ཟེར་ཏེ་གཉིས་བྱས། ཕུང་པོ་འདི་དག་ཟེར་ན་གདགས་གཞི་ཕུང་པོ་ལྔ་པོ་འདི་དག་འབའ་ཞིག་ རང་བཞིན་གྱིས་ཡོད་ཟེར། རེད་བ། རྫས་སུ་ཡོད་པ་དང་རང་བཞིན་གྱིས་ཡོད་ཅེས་བསྟན་བཞག་ཡོད་རེད། ཡོད་ཅེས་བསྟན་པ་འདི་ནི་དེ་འདྲའི་གི་བསྟན་པ་དེ་དག་ག་རེ་ཟེར་ན། གནས་ལུགས་ཀྱི་བསྟན་བཅོས་ཟབ་མོ། གནས་ལུགས་ཟབ་མོ་བསྟན་པའི་སྣོད་དུ་མི་རུང་བའི་གདུལ་བྱ་དེ་དག་ལ། དེ་དག་ཁྱད་བསད་དེ་རིགས་པར་མི་འགྱུར་ཟེར་འདུག་བ། བསྟན་པ་འདི་ནི་ཅི་རེད་ཟེར་ན། གནས་ལུགས་ཟབ་མོ་བསྟན་པའི་སྣོད་དུ་མི་རུང་བའི་གདུལ་བྱ་དེ་དག་ལ་གནས་སྐབས་རེ་ཞིག་བསྟན་པར་རིགས་པར་མི་འགྱུར་རེད། དེ་དག་གི་གདུལ་བྱ་སེམས་ངོ་ལ་བལྟས་ཏེ་ཨ་ནི་ག་རེ། བསྟན་པ་ཙམ་རེད། དེ་ཡིན་ཙང་ངེས་བདེན་མ་རེད། ཅི་རེད། གྲགས་སྡེ་དགོངས་པ་ཞིག་རེད། མདོ་དང་འགལ་འགྲོ་གི་མ་རེད་ལ། ད་དེ་དག་སྡུག་སྡུག་ག་རེ། ཀུན་གཞི་མདོ་སྡེ་ལས་གསུངས་ཡོད་རེད་དེ། མདོ་སྡེ་ལས་ཀུན་གཞི་གསུངས་པ་དང་འགལ་གི་ཡོད་མ་རེད། དེ་ཅི་རེད། གྲགས་སྡེ་དགོངས་པ་ཞིག་རེད། ངེས་བདེན་མ་རེད། གྲགས་སྡེ་དགོངས་པ་ཞིག་རེད། དེ་ཅི་རེད་ཟེར་ན། བསྟན་བཅོས་ཟབ་མོ་བསྟན་པའི་སྣོད་དུ་མི་རུང་བའི་གདུལ་བྱ་སེམས་ཙམ་པ་འགའ་ཞིག་རྗེས་སུ་བཟུང་བའི་ཆེད་དུ་རེད། དཔེར་ན། བདག་མེད་པའི་བསྟན་ནི་སྣོད་དུ་མི་རུང་བའི་ཨ་ནི་རང་སྡེ་དང་གཞན་སྡེ་འགའ་ཞིག་ལ་གང་ཟག་གི་བདག་ཡོད་པར་བསྟན་པ་ནང་བཞིན་རེད་ཟེར་དེ་ལ། དཔེ་དེ་ཉིད་ཀྱི་སྒོ་ནས་དོན་ལ་ན་ཤེས་བྱ་ཟེར། ད་གཉིས་པ་དེ་ཡེ་ཤེས་ལས་ཐ་དད་པའི་ཀུན་གཞི་བཤད་མ་བཤད་ཀྱི་ཚུལ་ཟེར་ཏེ། ད་ཡེ་ཤེས་ལས་ཐ་དད་པའི་ཀུན་གཞི་ཤེས་བྱ་འབུལ་བ་སོགས་མང་པོ། རྣམ་ཤེས་གྲངས་བསྟན་པ་ན་རྣམ་ཤེས་ཚོགས་དྲུག་ལས་མང་བ་མདོ་སྡེ་དུ་མ་ལས་མ་བཤད་པས། མདོ་སྡེ་དུ་མ་ཞིག་ཡོད་པས། འདུ་བྱེད་དེ་ཀུན་གཞི་རྣམ་གཞག་བཞག་མ་བཞག་གི་ཚུལ་གཉིས་བཀའ་སྩལ་པ་བཞིན་དུ། ད་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལ་ཡོན་གྱི་འབུལ་བ་ལ་སོགས་པ། ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པའི་མདོ་སྡེ་མང་པོ་ཞིག་གི་ནང་རྣམ་ཤེས་ཚོགས་དྲུག་མ་གཏོགས་རྣམ་ཤེས་དེ་ལས་མང་བ་བསྟན་ཡོད་མ་རེད། ད་ད་ལྟ་ལོག་པར་བཤད་པ་དང་མདོ་སྡེ་དགོངས་འགྲེལ་དང་རྗེ་བསྟན་པ་དགོངས་པའི་མདོ་ལ་སོགས་པའི་མདོ་སྡེ་མང་པོ་ཞིག་ནས་ཡང་ཀུན་གཞི་གི་རྣམ་གཞག་བསྟན་བཞག་རེད་བ། དེ་འདྲ་ཀུན་གཞི་གི་རྣམ་གཞག་བཤད་མ་བཤད་གི། རྒྱལ་བའི་མདོ་གི་ནང་ལོགས་ལ་ཀུན་གཞི་གི་རྣམ་གཞག་བཤད་དང་མ་བཤད་པའི་ཚུལ་གཉིས་གསུངས་བཞག་ཟེར། དེ་ནང་བཞིན་རྗེ་བཙུན་བྱམས་པའི་གཞུང་ནས་ཀྱང་ཨ་ནི་ཀུན་གཞི་རྣམ་གཞག་བཤད་མ་བཤད་པའི་རྣམ་གཞག་གཉིས་འདུག་ལ། དཔེར་ན་དབུས་མཐའ་དང་། ཨ་ནི་ཆོས་དབྱིངས་རྣམ་འབྱེད། མདོ་སྡེ་རྒྱན་དང་ཆོས་དབྱིངས་རྣམ་འབྱེད། དེ་དག་སྐབས་སུ་ཀུན་གཞི་གི་རྣམ་གཞག་བཤད་བཞག་ཟེར། མངོན་རྟོགས་རྒྱན་དང་རྗེ་བླ་མའི་གཞུང་ལས་ག་རེ་ཀུན་གཞི་རྣམ་གཞག་བཤད་མི་འདུག་ཟེར་ལ། བྱམས་པའི་གཞུང་། ད་ནང་བཞིན་འཕགས་པ་ཐོགས་མེད་ཀྱི་གཞུང་ལས་ཡང་། རྗེ་བླ་མའི་དགོངས་པ་འཕགས་པ་ཐོགས་མེད་ཀྱི། རྗེ་བླ་མའི་དགོངས་པ་རྣམ་རིག་ཙམ་དུ་ཡེ་མ་བཤད་པ་དབུ་མའི་ལུགས་སུ་བཤད་པ་ནི་ག་རེ། རྒྱ་ལ་ཐོགས་འགྲེལ། དེའི་ནང་ལ་ཀུན་གཞི་བཤད་མི་འདུག་ལ་རེད། ད་རྒྱ་ལ་ཐོགས་འགྲེལ་ནང་ལ་ག་རེ་ཀུན་གཞི་རྣམ་གཞག་བཤད་མི་བྱ་ཟེར། ད་ས་སྡེ་ལྔ་དང་བདག་རྣམ་པ་གཉིས་ཁོ་ཚོ་གི་ནང་ལ་ད་ག་རེ་ཀུན་གཞི་གི་རྣམ་གཞག་བཤད་བཞག་པ་ཞིག་རེད། ད་འཕགས་པ་ཐོགས་མེད་གཞུང་གི་ནང་ལ་ཀུན་གཞི་རྣམ་གཞག་བཤད་དང་མ་བཤད་པ་གཉིས་འདུག་ཟེར་ལ། རྗེ་བཙུན་བྱམས་པའི་གཞུང་གི་ནང་ལ་ཀུན་གཞི་རྣམ་གཞག་བཤད་དང་མ་བཤད་པ་གཉིས་འདུག་འཕགས་པ་ཐོགས་མེད་གཞུང་གི་ནང་ལ་ཡང་ཨ་ནི་ག་རེ། ཀུན་གཞི་རྣམ་གཞག་བཤད་དང་མ་བཤད་པ་གཉིས་འདུག་འཕགས་པ་ཐོགས་མེད་རྒྱ་ལ་ཐོགས་འགྲེལ་ནང་ཀུན་གཞི་རྣམ་གཞག་མ་བཤད་པ་རེད་ཤག་ས་སྡེ་ལྔ་དང་བདག་རྣམ་པ་གཉིས་ལ་སོགས་པའི་ནང་ལ་ག་རེ་ཀུན་གཞི་རྣམ་གཞག་བཤད་པ་རེད་ཟེར་ལ། ད་ཡིན་ཉིད་ཀྱི་ཀུན་གཞི་རྣམ་གཞག་བཤད་པ་ཞིག་མ་གཏོགས་བ་ཞིག་ཀུན་གཞི་རྣམ་གཞག་མ་བཤད་པའི་ཡོད་ས་མ་རེད་བ། ད་ཐོགས་མེད་དང་དབྱིག་གཉེན་གྱི་ཕྱིས་སུ་ཕྱོགས་གླང་ཡབ་སྲས་བྱོན་རེད་བ། ཕྱོགས་གླང་ཡབ་སྲས་ཀྱི་གཞུང་གི་ནང་ལོགས་ན་ད་ཀུན་གཞི་རྣམ་གཞག་བཤད་དང་མ་བཤད་པ་ཞིག་སྤྱིར་བཏང་དེ་དག་པ་ཞིག་འདུག་དེ་ང་དེའི་སྐབས་སུ་ཡོངས་གྲགས་ཀྱི་ད་ཞིབ་ཆ་དེ་ཁས་ལེན་སྙིང་བྲོ་གི་ཡོད་མ་རེད། ཡོངས་གྲགས་ཀྱི་ད་བླ་མ་རྗེ་བཙུན་པ་ལ་སོགས་པའི་གདན་ས་གསུམ་གྱི་ཡིག་ཆ་དང་། ཨ་ནི་བོད་ཀྱི་མཁས་པ་མང་པོ་ཞིག་གིས་ཡོངས་གྲགས་ཚོས་ཅི་བཤད་དེ། ལུང་གི་རྗེས་འགྲོ་གི་སེམས་ཙམ་མ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་མ་གཉིས་བཤད། ཕྱོགས་གླང་ཡབ་སྲས་ཀྱི་རྗེས་འགྲོ་གི་སེམས་ཙམ་མ་དེ་གཅིག་རིགས་པའི་རྗེས་འགྲོ་གི་སེམས་ཙམ་མ། ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་མཁན་གྱི་སེམས་ཙམ་མ་དེ་གཅིག་ལུང་གི་རྗེས་འགྲོ་གི་སེམས་ཙམ་མ། རིགས་པའི་རྗེས་འགྲོ་དང་ལུང་གི་རྗེས་འགྲོ་སེམས་ཙམ་མ་ཟེར་ལུགས་གཉིས་སུ་བཤད། དེ་ཡང་། ཕྱོགས་གླང་ཡབ་སྲས་ཀྱི་རྗེས་སུ་འབྲང་མཁན་གྱི་སེམས་ཙམ་མ་དེ་གཅིག་ཀུན་གཞི་དང་ཉོན་ཡིད་ཀྱི་རྣམ་གཞག་དེ་ཁས་ལེན་གྱི་མ་རེད། ཀུན་གཞི་དང་ཉོན་ཡིད་མི་འདོད་ཀྱི་རེད། ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་མཁན་སེམས་ཙམ་མ་དེ་གཅིག་ཀུན་གཞི་དང་ཉོན་ཡིད་རྣམ་ཤེས་ཁས་ལེན་མཁན་དེ་རེད། ད་དེ་འདྲའི་ཞིག་ཡོངས་གྲགས་ཤིག་འདུག་དེ་ཡིན་ཙང་ད་ཡིག་ཆ་མཁན་པོ་འདི་གཅིག་བཤད་ཚད་ཐམས་ཅད་དེ་དང་དེ་རེད་ཟེར་གི་མཚན་དུ་བཟོ་ཐབས་ཡོད་ཀྱི་མ་རེད་བ། ཡིན་ན་བླ་མ་རྗེ་བཙུན་པའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྐུ་ཚབ་ཟེར་ཡས་ལ་རེད། པཎ་ཆེན་བསོད་ནམས་གྲགས་པ་ལ་སོགས་རིགས་ཀྱི་མེད་ཟེར་ཏེ་དེ་ནི་ཡིན་མིན་གཉིས་ཀ་ཁས་ལེན་གྱི་རེད། ག་རེ་ཆོག་ཡོད། ད་སྤྱིར་བཏང་དེ་འདྲའི་གསུངས་བཞག་ད། རེད་བ། དེ་སྤྱིར་བཏང་དེ་ཐ་སྙད་དེ་རྒྱ་གར་མཁས་པའི་གི་ཐ་སྙད་རྩ་བ་ཉིད་ནས་མ་རེད། ལུང་གི་རྗེས་འགྲོ་གི་སེམས་ཙམ་མ་དང་རིགས་པའི་རྗེས་འགྲོ་གི་སེམས་ཙམ་མ་ཟེར་ཏེ་ཀུན་གཞི་འདོད་པའི་སེམས་ཙམ་ཀུན་གཞི་མི་འདོད་པའི་སེམས་ཙམ་མ་ཟེར་རྒྱ་གར་མཁས་པའི་ལེགས་བཤད་ན་ཐ་སྙད་དེ་འདྲ་ཙམ་ཞིག་ཡོད་མ་རེད། དེ་ཡིན་ན་ལོག་བཤད་རེད་ད་ཅི་བསྟན། རེད་བ། དེ་བོད་གངས་ཅན་ཞིག་གི་མཁས་པ་སུས་ལྟ་ཉན་ལྟ་ཡང་ཧ་མི་གོ་དེ། ཀུན་གཞི་འདས་པའི་སེམས་ཙམ་མོ། ཀུན་གཞི་མི་འདས་པ་དེ་བོད་གངས་ཅན་ཞིག་མཁས་པ་སུས་དང་པོ་ཐ་སྙད་གསར་བཟོ་བཟོ་ཡིན་ན་དེ་ཁྱེད་ཞིབ་འཇུག་བཟོ་གི་ཡིན་རེད། དེ་ཐ་སྙད་དེ་སུས་དང་པོ་བཏགས་བཞག་ཡིན། དེ་དང་པོ་གསར་གཏོད་བཟོ་མཁན་དེ་སུ་ཡིན་ནོ། དེ་གསར་གཏོད་ཡག་པོ་ཅིག་མཐོང་མི་དེ་གསར་གཏོད་རེད་བ། ཁོང་ཚོ་སྤྱིར་བཏང་གཞི་མེད་པ་ཡིན་མ་རེད། ག་རེ་ཟེར་ན། སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་རང་འགྲེལ་དུ་བྱས་པ། ཚད་མ་དཔལ་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་དུ་བྱས་པའི་ནང་ལ། ད་ཀུན་གཞི་དང་ཉོན་ཡིད་ཟེར་གྱི་རྣམ་གཞག་དེ་ཐ་སྙད་ཡོད་མ་རེད། ཚད་མ་རྣམ་འགྲེལ་ནང་ཀུན་གཞིའི་ཚིག་གཅིག་ཐོན་ཡོད་རེད་ད། རེད་བ། གཞན་མེད་ཡིན་ཙང་། ད་ཁོང་ཚོ་གི་གཞུང་གི་ནང་ལ་དེ་སྤྲོས་བཤད་གནང་མེད་ཡིན་ཙང་ཨ་ནི་ག་རེ་ཡིན། ད་ཁོང་ཚོ་ཁས་ལེན་མ་རེད་ད། ད་ནང་བཞིན། པཎ་ཆེན་ཀུན་མཁྱེན་འཇམ་དབྱངས་བཞད་པས་དེ་ལ་བསམ་མནོ་བཏང་ནས་ཀུན་གཞི་འདས་པའི་གི་ལུང་གི་རྗེས་འབྲང་དེ་ཀྱི་རང་རིག་གི་རྣམ་གཞག་ཁས་ལེན་གི་མ་རེད་ལ། དེ་ལས་ཀུན་མཁྱེན་འཇམ་དབྱངས་བཞད་པའི་བཤད་སྟངས་དེ་ཁོ་རེ་ཏག་ཏག་ཁོ་རེ་ནང་འགལ་ཆགས། ནང་འགལ་ཅི་ནས་ཆགས་རེད། ཕྱོགས་གླང་ཡབ་སྲས་དང་ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་སེམས་ཙམ་པས་ཀུན་གཞི་དང་ཉོན་ཡིད་ཁས་ལེན་གི་མ་རེད་གི། རྒྱུ་མཚན་ཅི་རེད་ཟེར་ན་གཞུང་དེ་དག་སྐབས་སུ་ཀུན་གཞི་དང་ཉོན་ཡིད་རྣམ་གཞག་གཏན་ནས་མེད་ཡིན་ཙང་དེའི་རྗེས་འབྲང་ཁས་ལེན་གི་མ་རེད་ཟེར་གི་རྒྱུ་མཚན་དེ་རེད། ཨ་ནི་དེའི་རྗེས་འབྲང་གི་སེམས་ཙམ་པ་དེ་གི་རང་རིག་རྣམ་གཞག་ཁས་ལེན་གི་མ་རེད། ག་ཟེར་ན་གཞུང་ཀུན་གཞི་འདས་པའི་ད་ལྟ་ཐོགས་མེད་དང་དབྱིག་གཉེན་གྱི་རྗེས་འབྲང་གི་སེམས་ཙམ་པ་ལུང་གི་རྗེས་འབྲང་དེ་གི་ཨ་ནི་རང་རིག་ཁས་ལེན་གི་མ་རེད། ག་ཡིན་ཟེར་ན་གཞུང་དེ་དག་སྐབས་སུ་རང་རིག་ཅིག་གསུངས་མེད། ཐོགས་མེད་ཀུན་མཁྱེན་གྱི་གཞུང་གི་ནང་ལོགས་ལ་རང་རིག་ཟེར་ཁ་གསལ་བོ་ཞིག་ཐ་སྙད་ག་གེ་མེད་པ་ལ་དེའི་རྗེས་འབྲང་གི་ལུང་གི་རྗེས་འབྲང་སེམས་ཙམ་པ་དེ་རང་རིག་ཁས་ལེན་རེད་ཟེར་ལ། ག་རེ་ཟེར། ཤེས་ལྡན་མི་འདོད་ཅིང་རང་རིག་འདོད་སྒྲུབ་ཏུ་འདོད་པའི་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་སེམས་ཙམ་པའི་མཚན་ཉིད་ཡོད་རེད། ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་དེ་རང་རིག་ཁས་ལེན་ཟེར་གི། རང་རིག་ཁས་མི་ལེན་པ་དང་ལུང་གི་རྗེས་འབྲང་དེ་ཐོགས་མེད་དང་དབྱིག་གཉེན་གྱི་རྗེས་འབྲང་གི་སེམས་ཙམ་པ་དེ་ཀྱི་ཐོགས་མེད་དབྱིག་གཉེན་གྱི་གཞུང་ནི་རང་རིག་རྣམ་གཞག་ཅིག་བསྟན་ཡ་མི་འདུག་བསྟན་མེད་རང་རིག་ཅི་ནས་ཁས་ལེན། ཁོ་ཚོ་གི་རྣམ་གཞག་ལ་རང་རིག་ཅིག་མ་བསྟན་ན་རང་རིག་ཁས་ལེན་བཅུག་ཡིན་ན། ད་ལྟ་ཕྱོགས་གླང་ཡབ་སྲས་རྗེས་འབྲང་དེ་ཀྱི་ཀུན་གཞི་དང་ཉོན་ཡིད་ཁས་མི་ལེན། ཁོ་ཚོ་གཞུང་ནང་ལ་བསྟན་མེད་ཞེས་ཟེར་ལབ་པ་མ་རེད། དེ་ནང་འགལ་མ་རེད། ཚུར་ཕྱོགས་དེ་ཀུན་གཞི་དང་ཉོན་ཡིད་རྣམ་གཞག་བསྟན་མེད་ཙང་ཀུན་གཞི་ཉོན་ཡིད་རྣམ་གཞག་དེ་ཁས་ལེན་མ་ལ། ཕར་ཕྱོགས་དུ་རང་རིག་གི་རྣམ་གཞག་བཤད་མེད་ཡིན་ཙང་རང་རིག་ཁས་ལེན་གི་མ་རེད་ཟེར་ཁོ་རང་ཏག་ཏག་བྱས་ཟེར། ཁོ་རང་། ད་ངས་བལྟས་ན། ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་སེམས་ཙམ་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་གི་འདུག་ད་ཁོང་ཚོ། ཁོང་ཚོ་གི་ཀུན་གཞི་དང་ཉོན་ཡིད་ཁས་ལེན་མ་རེད་ཟེར་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ། མི་འགྲིག་པའི་རྒྱུ་མཚན་ཅི་རེད་ཟེར་ན། སེམས་ཙམ་པའི་ལྟ་གྲུབ་ཀྱི་ཤེས་ལྡན་སྲོག་ཤིང་གི་གཙོ་བོ་དེ་སུ་རེད། འཕགས་པ་ཐོགས་མེད་རེད། སེམས་ཙམ་པའི་ལྟ་བའི་ཤེས་ལྡན་སྲོག་ཤིང་གི་སུ་རེད། འཕགས་པ་ཐོགས་མེད་རེད། ཁོང་ཚོ་གི་ཡིད་ཆེས་བློ་གཏད་བརྩི་གི་ས་འཕགས་པ་ཐོགས་མེད་རེད། འཕགས་པ་ཐོགས་མེད་གཞུང་གི་ནང་ལ་ད་གིན་གང་ནས་བཤད་ཡོད་དེ། ཀུན་གཞི་དང་ཉོན་ཡིད་དེ་ལུང་དང་རིགས་པའི་སྟེང་ནས་ཤེས་རབ་རང་རིག་གཉིས་ཀྱི་སྟེང་ནས་ཀུན་གཞི་གསལ་གསལ་ཏིག་ཏིག་བསྒྲུབས་ཡོད་རེད། འཕགས་པ་ཐོགས་མེད་ཀྱི་ཡར་ལྟོས་ས་དེ་རྗེ་བཙུན་བྱམས་པའི་གཞུང་ནས་ལྟོས་སོ། རྗེ་བཙུན་བྱམས་པ་མེད་པའི་གཞུང་། རྗེ་བཙུན་བྱམས་པའི་གཞུང་གི་ནང་ལོགས་ལ་ཡང་ཀུན་གཞི་དང་ཉོན་ཡིད་རྣམ་གཞག་གསལ་བོ་གསུངས་བསྡད་ཡོད་རེད། རྗེ་བཙུན་བྱམས་པའི་གཞུང་། གོ་གི་འདུག་ཀུན་གཞི་དང་ཉོན་ཡིད་གསལ་གསལ་ཏིག་ཏིག་གསུངས་ཡོད་རེད། རྗེ་བཙུན་བྱམས་པའི་གི་ཡར་ལྟོས་ས་དེ་འདི་ཨ་ནི་སེམས་ཙམ་པའི་མདོ་ལྟོས་ཡིན་ན་མེད་ན་མདོ་སྡེ་ལོ་ཀ་ཞེས་པ་དང་མདོ་སྡེ་དགོངས་འགྲེལ་དང་རྗེ་སྟེགས་བུ་མཁས་པའི་མདོ་ལ་སོགས་པ་མདོ་སྡེ་གསུམ་པོ་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པའི་གི་ད་རང་རྒྱུད་ཀྱི་མདོ་ཆགས་ཏེ། མདོ་དེ་དག་ནང་རྣམ་ཤེས་ཚོགས་བརྒྱད་ཁ་གསལ་གཏིང་གསལ་གསུངས་ཡོད། ཨ་ནི་ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་འདི་སེམས་ཙམ་པ་དེ་ཁས་མི་ལེན་པའི་རྒྱུ་མཚན་ག་འདྲ་བཤད། ཀུན་གཞི་དང་ཉོན་ཡིད་རྣམ་ཤེས་ཁས་མི་ལེན་རྒྱུ་མཚན་བཤད། ངས་བལྟས་ན་ཁས་ལེན་ཡི་རེད་བསམ། ཕྱོགས་གླང་ཡབ་སྲས་ཀྱི་རྗེས་འབྲང་གི་སེམས་ཙམ་པ་དེ་ཀྱི་རྣམ་ཤེས་ཚོགས་བརྒྱད་ཁས་ལེན་གི་རེད། རྣམ་ཤེས་ཚོགས་དྲུག་ལས་དོན་གཞན་ཀུན་གཞི་དང་ཉོན་ཡིད་རྣམ་གཞག་དེ་ཁས་ལེན་གི་ཡོད་རེད། ཡིན་ན་ཁོ་རང་ཚོ་གཞུང་གི་ནང་ལོགས་ལ་མ་གསལ་བོ་བཟོ་ནས་གཏན་ལ་ཕབ་མ་འདུག་ག་རེ་བྱས་ཟེར་ན། མདོ་སྡེ་དགོངས་འགྲེལ་གྱི་གོང་དུ་མདོ་གསུམ་པོ་དེའི་སྐབས་སུ་ཀུན་གཞི་ཉོན་ཡིད་རྣམ་གཞག་དེ་རྗེ་བཙུན་བྱམས་པའི་གི་གཞུང་ནང་མར་ཁ་གསལ་དང་། རྗེ་བཙུན་བྱམས་པའི་གི་གཞུང་ནང་གསུང་ཡ་དེ་ཀླུ་སྒྲུབ་ཀྱི་ལུང་རིགས་ཐོགས་མེད་ཀྱི་ལུང་རིགས་ལུང་རིགས་གཉིས་ཀྱི་སྒོ་ནས་ཁ་གསལ་གཏིང་གསལ་བཟོ་ནས་གསལ་གསལ་ཏིག་ཏིག་གཏན་ལ་ཕབ་བཞག་ཡོད། ཐོགས་མེད་ཀྱི་རྗེས་སུ་དབྱིག་གཉེན་གྱིས་བཤད། རེད་བ། ཐོགས་མེད་ཡབ་སྲས་གཉིས། དེ་ལས་ཁ་གསལ་ཞིག་ཏུ་སྤུས་དག་ཞིག་བཤད་མི་དགོས་ཡིན་ཙང་དེ་ལས་བཤད་གི་ཡོད་མ་རེད། རེད་བ། དེ་ལས་སྤུས་དག་ཞིག་ཏུ་ཁ་གསལ་ཞིག་ལུང་རིགས་ཀྱི་རྒྱན་ནས་དེ་གཉིས་ལས་སྤུས་དག་ཞིག་ཏུ་ཁ་གསལ་ཞིག་བཤད་དགོས་ཡ་གནས་སྟངས་ཆགས་ཡོད་མ་རེད། ཆགས་མེད་ཡིན་ཙང་ཕྱོགས་གླང་ཡབ་སྲས་ཀྱི་ངོས་ནས་ད་ཡོང་རྒྱུ་བཤད་བསྡད་གི་ཡོད་མ་རེད། ད་ག་རེ་བཤད་གི་ཡིན། ཐོགས་མེད་ཀུན་མཁྱེན་གྱི་གཞུང་ནས་ཁ་མ་གསལ་བའི་སྦས་དོན་གྱི་ཡ་ཡ་གི་རང་རིག་དེ་ཁ་གསལ་ཚིག་དང་། རང་རིག་ཡོད་སྟངས་དེ་ཡིན་ལུགས་ཡོད་སྟངས་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྟེང་ནས་རང་རིག་ཚུལ་གཏན་ལ་ཕབ་ཡོད། རེད་བ། ད་ཐོགས་མེད་ཡབ་སྲས་ཀྱི་གཞུང་གི་ནང་ལས་ཕྱི་དོན་འགོག་ཡག་གི་རིགས་པ་ཁ་མ་གསལ་བ་རིགས་པའི་གཙོ་བོ་ཅི་རེད་ཟེར་ན་ལྷན་སྐྱེས་དམིགས་ངེས་ཀྱི་རྟགས་དེ་རྩལ་དུ་བཏོན་ནས་ཕྱོགས་གླང་ཡབ་སྲས་ཀྱི་གཞུང་ནས་བཤད། རེད་བ། བྱས་ཙང་སྔ་མའི་གི་འཕགས་པ་ཐོགས་མེད་དང་དབྱིག་གཉེན་གྱི་གཞུང་ལ་ཁ་མ་གསལ་བའི་གི་ཁ་གསལ་ཞིང་གསལ་བ་ཡོད་ཡ་དེ་ཚིག་ཞེ་དྲག་བཤད་མི་དགོས་ཡིན་ཙང་དེ་བཞག་རོ་སོ་བཞག་ཁ་མ་གསལ་བའི་གི་གནས་སྟངས་དེ་གྱིས་ཨ་ནི་ག་རེ་པི་ཏོ་རེད་དང་ཁྲ་རྒྱས་རེད་དང་ཁ་བཀང་མཛད། ཕྱོགས་གླང་ཡབ་སྲས་ཀྱིས་དེ་བྱས་རེད་བ། དེ་ཙང་ཕྱོགས་གླང་ཡབ་སྲས་དེ་ཐོགས་མེད་སྐུ་མཆེད་གཉིས་ཀྱི་རྗེས་སུ་འབྲང་བ་མ་རེད་ཟེར་ལབ་དགོས་ན་རྩ་བ་ཉིད་ནས་ལབ་ཐུབ་ཡ་ཞིག་མ་རེད། ལབ་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར་ན་སློབ་དཔོན་ཕྱོགས་ཀྱི་གླང་པོ་ཁོ་རང་གི་རྗེས་ཟློས་དེ་དུས་སྐབས་སུ་ཐོགས་མེད་ཀྱི་མཚན་ཉིད་གསུམ་གྱི་ཇི་ལྟར་བཤད་པ་ནང་བཞིན་བཤད། སློབ་དཔོན་ཕྱོགས་ཀྱི་གླང་པོའི་རྗེས་ཟློས་དེ་དུས་སྐབས་སུ། སེམས་ཙམ་པའི་ལུགས་ཀྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཐེག་བསྡུས་ལས་ཇི་ལྟར་བཤད་པ་ནང་བཞིན་བཤད། ཐེག་བསྡུས་རྗེས་སུ་འགྲོ་འདི་བཤད། ད་ཁོ་ཐོགས་མེད་རྗེས་སུ་མ་འགྲོ་ཟེར་འགྲིག་ས་རེད། ལྷག་དོན་དུ་སློབ་དཔོན་ཕྱོགས་ཀྱི་གླང་པོ་དེ་སློབ་དཔོན་དབྱིག་གཉེན་གྱི་སློབ་མ་དྲག་ཤོས་བཞི་གི་ནང་གཅིག་སློབ་དཔོན་དབྱིག་གཉེན་ལ་སློབ་མ་རང་ལ་མཁས་པ་བཞི་ཡོད་ཟེར། སློབ་མ་རང་མཁས་བཞི། རེད་བ། འདུལ་བ་རང་ལ་མཁས་པ་སློབ་དཔོན་ཡོན་ཏན་གྱིས། མངོན་པ་རང་ལ་མཁས་པ་སློབ་དཔོན་བློ་གྲོས་བརྟན་པ། ཚད་མ་རང་ལ་མཁས་པ་སློབ་དཔོན་ཕྱོགས་ཀྱི་གླང་པོ། ཕར་ཕྱིན་རང་ལ་མཁས་པ་འཕགས་པ་གྲོལ་སྡེ། སློབ་དཔོན་དབྱིག་གཉེན་ཁོ་རང་ལ་སློབ་མ་ཁོ་རང་ལ་མཁས་པ་བཞི། ཕར་ཕྱིན་གྱི་སྐོར་དེ་དབྱིག་གཉེན་ལས་ཀྱང་མཁས་པ་འཕགས་པ་གྲོལ་སྡེ། ཚད་མ་རིག་པའི་རྣམ་གཞག་དེ་དབྱིག་གཉེན་ལས་ཀྱང་མཁས་པ་ཕྱོགས་ཀྱི་གླང་པོ། མངོན་པའི་གི་སྐོར་དེ་དབྱིག་གཉེན་ལས་ཀྱང་མཁས་པ་བློ་གྲོས་བརྟན་པ། འདུལ་བའི་གི་རྣམ་གཞག་དེ་དབྱིག་གཉེན་ལས་ཀྱང་མཁས་པ། སློབ་དཔོན་ཡོན་ཏན་གྱིས་རང་ལ་མཁས་པ། དབྱིག་གཉེན་ལ་སློབ་མ་རང་ལ་མཁས་པ་བཞི་བྱུང་། དེ་འདྲ་ཡིན་ཙང་ཕྱོགས་ཀྱི་གླང་པོ་དེ་སློབ་དཔོན་གྱི་དབྱིག་གཉེན་གྱི་ཅི་རེད། དངོས་སློབ་རེད། ཕྱོགས་གླང་ཡབ་སྲས་དེ་ཐོགས་མེད་སྐུ་མཆེད་ཀྱི་རྗེས་འབྲང་མ་རེད་ཟེར་རྩ་བ་ཉིད་ནས་ལབ་ཐུབ་ཡ་ཅིག་མ་རེད། དེ་དག་གི་གཞུང་ནས་སྐུ་མཆེད་དང་ཉོན་ཡིད་གསལ་ཁ་བསྟན་མི་ཐུབ། སྐུ་མཆེད་དང་ཉོན་ཡིད་ཁས་ལེན་པ་མ་རེད་ཟེར་ན། ཁ་བོ་ཞེ་དྲག་ཆེ། ཁོ་ཚོ་ལ་དེ་འདྲའི་བསྟུན་ན་ག་ལ། ད་ཚིག་གཅིག་ཏུ་དངོས་གནས་དྲང་གནས་རེད་ད། ད་ཁོ་ཚོ་ཁས་ལེན་གི་མ་རེད་ཟེར་ན་དེ་ལ་ཁས་ལེན་པ་ད་ཁོ་ཚོ་གི་ཤིང་རྟ་ཆེན་པོ་དང་། ཁོ་ཚོ་ཁུལ་ལྟོས་ས་ཤིང་རྟ་ཆེན་པོ་ཐོགས་མེད་ཀྱི་གཞུང་ནས་བཤད་འདུག་བ། ཞེ་སུམ་ཤེས་ཟེར་ཁོ་ཚོ་ག་རེ་ལབ་ཀྱང་། དེ་ལ་ཡོད་དེ་རྗེ་བཙུན་བྱམས་པའི་གཞུང་ནས་གསུངས་འདུག་ག་དེ་ལ་ཡོད་དུས་ན་སྐྱབས་གནས་འདིའི་མདོ་རུ་གསུངས་འདུག་ཟེར་ན་ཁོ་ཚོ་ག་རེ་ལབ་ཀྱང་། ད་ཚིག་གཅིག་དེ་བཤད་ན་ད་ལུང་གི་རྗེས་འགྲོ་གི་སེམས་ཙམ་པའི་གི་རང་རིག་ཁས་མི་ལེན་ཡང་ཐལ་ཟེར། ཁོ་ཚོ་གཞུང་ནས་བཤད་མི་འདུག་བ་ཟེར། ད་རང་རིག་ཁས་ལེན་སྟངས་བཤད། ལུང་གི་རྗེས་འགྲོ་གི་སེམས་ཙམ། དེ་ཙང་དེ་སྐུ་མཆེད་འཇོག་ཡུལ་བཞག་པ་དེ་ཁས་རེད་ད། ད་ཅི་བཤད་དེ་ཡང་། བླ་མ་རྗེ་བཙུན་པ་དང་པཎ་ཆེན་བསོད་ནམས་གྲགས་པ་ལ་སོགས་ལུང་གི་རྗེས་འགྲོ་གི་སེམས་ཙམ་པའི་རང་རིག་ཁས་ལེན་ལུགས་ལ་སྟངས་བཤད། ག་རེ་བྱས་ནས་རང་རིག་ཁས་ལེན། ཁོ་ཚོ་གཞུང་ནས་བཤད་མི་འདུག་ཁོ་ཚོ་རང་རིག་ཁས་ལེན་པ་སྤུ་ཏོག་ཅིག་ཚིག་གཅིག་ཕྱོགས་གླང་ཡབ་སྲས་གཞུང་ལ་སྐུ་མཆེད་དང་ཉོན་ཡིད་ནང་བཞིན་བཤད་མི་འདུག་ཁས་ལེན་མ། ཕར་ཚུར་ལུང་གི་རྗེས་འགྲོ་གི་དེ་ཐོགས་མེད་དབྱིག་གཉེན་གྱི་གཞུང་ལ་རང་རིག་ནང་བཞིན་བཤད་ཡིན་མིན་ལ་རེད་དེ་ཁས་ལེན་རེད་ཟེར་ནང་འགལ་རེད་ཟེར་ཏེ་ཟེར་ཏེ། བྱས་ཙང་ངས་ཁ་ཚོན་འདི་འདྲ་བཤད་ཡིན་ད་དགེ་བཤེས་ལུང་བསྟན་ནང་། ངས་ཁྱེད་རང་ད་ལྟ་བཤད་སྟངས་ནང་བཤད་ཡིན་ད། ཐེག་མ་ལ་དེ་བོད་དེ་བོད་དེ་འདྲ་ཁ་ཤས་ཅིག་བཤད་བཞག་ཟེར་དེ་ཐེག་མ་རེད། ཁས་ལེན་པ་ཡིན་ལ། དེ་ཁས་ལེན་པ་ཡིན་ཟེར་མེད་པ་གཅིག་གང་འགྲིག་མི་ཐུབ་དེ། དེ་ང་ཚོ་དོ་སྣང་ན་ཞིག་མ་གཏོགས་མ་བྱས་པའི་ཕྱིར་ཡིན་ནོ་ཤར་འགྲོ་དེ་རེད་ད། ངའི་གནས་ཚུལ་སུ་ཆོག་གི། ངའི་གནས་ཚུལ་ངའི་སྐད་ཆ་དེ་ཡིན་འདུག་ད་ལྟ་བཤད་དེ་ཡིན་འདུག་ཧ་གོ་མར་ལྟ་དེ་ཅི་ཅི་དེ་ཕོ་ཁྱད་མཚར་དང་འདྲ་རྒྱ་ཡིན་ན་མི་ཤེས་ད་དེ། དེ་འགྲིག་དེ་འགྲིག་གི་ཅི་མི་འགྲོ་བ་དེ། ལྷག་དོན་དུ་ང་ལ་ཁུངས་ད་དུང་ཕྱོགས་གླང་དེ་ཐོགས་མེད་ཡབ་སྲས་ཀྱི་རྗེས་སུ་འབྲང་ཡོད་པ་དེ་སྤུ་ཏོག་རྗེས་ཐོག་དེ་དུས་སྤུ་ཏོག་ཡོད་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ་དེ་ཐོགས་མེད་སྐུ་མཆེད་གཉིས་ཀྱི་རྗེས་སུ་འགྲོ་བའི་སྤུ་ཏོག་ཟེར། རྗེས་ཐོག་དེ་དུས་སྤུ་ཏོག་ཡོད། རྗེས་ཐོག་དེ་དུས་སྐབས་སུ་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཐེག་བསྡུས་ཀྱི་གཞུང་ཇི་ལྟ་བ་བཞིན་དུ་བཤད། རྗེ་བཙུན་ཁོ་རང་གི་བཀའ་དང་པོའི་བཤད་དེ་མགོར་གསུངས་འདུག་བ། ཤིང་རྟ་གསུམ་གྱི་ལུགས་སུ་བྱ་བཞིན་མེད་ཟེར་འདུག་རྗེས་ཐོག་དེ་དུས་དེ་ཤེས་བཞིན་དུ་ཡི་དགོས་འབྲེལ་གྱི་ཤིང་རྟ་གསུམ་གྱི་བཤད་བཞིན་ཡོད་མ་རེད། ཁོ་མོ་ཡི་ཤ་ཚུགས་ཅན་གྱི་འགྲེལ་བཤད་བྱེད་ཀྱི་བཀྲལ་བ་ལ་མ་ལྟོས་པ་དེ་མ་རེད། བཀྲལ་བ་ལ་ལྟོས་ཀྱི་རེད། ཐོགས་མེད་ཀྱི་རྗེས་སུ་འགྲོ་གི་རེད་ཟེར་ལབ་འདུག་དེ་དེ་རྗེས་སུ་འགྲོ་བའི་སྤུ་ཏོག་རྗེས་ཐོག་དེ་དུས་སྐད་འདུག་དེ་རེད། དེ་ད་གར་ཆོག་ཟེར་དེ་ནི། དཔལ་ལྡན་ཆོས་ཀྱི་གྲགས་པ་དེ། ཐོགས་མེད་ཡབ་སྲས་ཀྱི་རྗེས་སུ་འགྲོ་བའི་སྤུ་ཏོག་ཅི་རེད་ཟེར་ན་ཚད་མ་རྣམ་འགྲེལ་ཁོ་རང་རང་གི་ནང་ལ་ཀུན་གཞི་རྣམ་ཤེས་བཤད་བཞག་ཡོད་རེད་ཟེར་དེ་ནི། ཚད་མ་རྣམ་འགྲེལ་ཁོ་རང་རང་གི་ནང་ལ་ཅི་གསུངས་ཡོད་རེད། ཀུན་གཞི་རྣམ་ཤེས་གསུངས་བཞག་ཡོད་རེད། ལེགས་གསུངས་པ་ཡིན་ན་དེ་འདྲ་ཅིག་ཡིན། དེ་ལ་དེའི་སྤུ་ཏོག་ཅིག་ཡོད་གི། ད་ཁས་ལེན་མ་ཟིན་འདྲི་ས་རེད། རྣམ་འགྲེལ་རྩ་བ་ཁོ་རང་ནང་ཀུན་གཞི་བསྟན་བཞག་བྱས་ཙང་ད་བསམ་བློ་བཏང་ན་ཡང་ཁོང་ཚོ་རྗེས་སུ་འགྲོ་གི་མ་རེད་ཟེར་ཁྱད་མཚར་ཞིག་རེད་བ་ད། ད་ཡིན་ཙང་སྐྱབས་གནས་བདེ་ཆེན་མདོ་གི་ནང་ལ་ཀུན་གཞི་གི་རྣམ་གཞག་བཞག་དང་མ་བཞག་གཉིས། བྱམས་པའི་གཞུང་གི་ནང་ལ་ཀུན་གཞི་རྣམ་གཞག་ག་རེ་བཞག་དང་མ་བཞག་གཉིས་ཀྱི། ཐུན་མིན་གྱི་གཞུང་གི་ནང་ལ་ཀུན་གཞི་རྣམ་གཞག་གི་བཞག་སྟངས་པ་ཞིག་གཉིས་བཤད་འདུག་ད་འཕགས་པ་ཀླུ་སྒྲུབ་ཀྱི་གཞུང་གི་ནང་། འཕགས་པ་ཀླུ་སྒྲུབ་ཀྱི་ཨ་ནི་བྱང་ཆུབ་སེམས་འགྲེལ་གྱི་ནང་ལོགས་ལ་ཨ་ནི་ག་རེ་གསུངས་བཞག་འདུག་ཟེར་ན། ད་འདི་དོགས་གཞི་ཞིག་རེད་ད་དེ། ཇི་ལྟར་ཁ་ལས་དོན་གཉེར་བའི། ལྕགས་ནི་གཉིད་དུ་ཡོངས་སུ་འཁོར། དེ་ལ་སེམས་ནི་ཡོད་མིན་ཏེ། སེམས་དང་ལྡན་ཞིང་སྣང་བ་ཅན། དེ་བཞིན་ཀུན་གཞི་རྣམ་ཤེས་རྣམས། བདེན་མིན་བདེན་པ་བཞིན་དུ་སྣང་། གང་ཚེ་འགྲོ་ཀུན་གཡོ་བ་ཅན། དེ་ཚེ་སྲིད་པ་འཛིན་པར་བྱེད། ཟེར་ཏེ། དེ་ཚེ་ཀུན་གཞི་རྣམ་ཤེས་རྣམས་ཟེར་འདུག་ཨ། དེ་བྱང་ཆུབ་སེམས་འགྲེལ་ནང་ལ་ཀུན་གཞི་གི་སྒྲ་བསྟན་ཡག་ཞིག་འདུག་ཨ། དེ་འདྲ་ཡིན་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་མདོ་ཕྱོགས་གཞུང་ནང་ལ་ཀུན་གཞི་རྣམ་གཞག་བཤད་དང་མ་བཤད་ཟེར། ད་བྱང་ཆུབ་སེམས་འགྲེལ་ནང་ལ་ཀུན་གཞི་རྣམ་གཞག་འདུག་པ་ཟེར་ལ། སྤྱིར་བཏང་འདི་ལ་ད་དགོངས་པ་བཞེས་སྟངས་ལ་དེ་གཉིས་ཡོད་རེད། བྱང་ཆུབ་སེམས་འགྲེལ་དེ། སྤྱིར་བཏང་བྱང་ཆུབ་སེམས་འགྲེལ་དེ་མདོ་ལུགས་འགྲེལ་བ་དང་སྔགས་ལུགས་འགྲེལ་བ་གཉིས་ཡོད་རེད། བྱང་ཆུབ་སེམས་འགྲེལ་དེ་མདོ་ལུགས་འགྲེལ་བ་དང་སྔགས་ལུགས་འགྲེལ་བ་གཉིས་ཀྱི་ནང་ལ་དབྱེ་ཡོད་ཙང་། ང་རང་སྒེར་གྱི་བསམ་བློ་བཏང་ན་བྱང་ཆུབ་སེམས་འགྲེལ་དེ་མདོ་ཡིན་སྔགས་ཡིན་ཟེར་བྱ་ལ་ཡག་ས་རེད་བསམ། བྱང་ཆུབ་སེམས་འགྲེལ་དེ་ག་རེ་ཟེར། སྔགས། རེད་བ། དེ་ཁོ་སྔགས་ཡིན་ཙང་དེ་ང་ཕལ་ཆེར་དེ་བའི་སྐད་ཆ་བཤད་གི་མ་རེད་བ། སྔགས་ལུགས་ལ་ཀུན་གཞི་གི་རྣམ་གཞག་བཤད་གི་ཡོད་རེད་བ། རེད་བ། གཞི་དུས་ཀྱི་ཀུན་གཞི་དང་ལམ་དུས་ཀྱི་ཀུན་གཞི་དང་འབྲས་དུས་ཀྱི་ཀུན་གཞི་ཟེར་ནས་སྔགས་ལུགས་ནང་ལ་ཀུན་གཞི་ཟེར་གྱི་དེ་ས་ས་དེ་དེ་བཤད་བྱས་ས་ཞིག་རེད་བ། དེ་འདྲ་ཙང་ཁོ་བྱང་ཆུབ་སེམས་འགྲེལ་དེ་སྔགས་ཀྱི་བསྟན་བཅོས་ཡིན་ཙང་ཨ་ནི་ཁོས་ཀུན་གཞི་རྣམ་གཞག་བཤད་ན་འགལ་བ་ཅིག་མི་འདུག་ཁོ་སྔགས་དཔེ་བཤད་རེད་བ། སྔགས། ད་བྱང་ཆུབ་སེམས་འགྲེལ་དེ་མདོ་ལུགས་ཀྱི་དཔེ་ཆ་ཞིག་སྐད་ཆ་བཤད་ན་ཀུན་གཞི་བཤད་འདུག་ལེ་རེད། ཀུན་གཞི་བཤད་ཡིན་ཙང་ད་འོ་ན་འདི་ཀུན་གཞི་བཤད་འདུག་བ་ཟེར། འདི་རྩ་བའི་རྣམ་ཤེས་ལ་ཀུན་གཞི་གི་སྒྲས་བསྟན་པ་རེད་ཟེར། ད་ལ་ཁོ་ལུགས་ལྡོག་བཟོ་གི་ཡ་ཞིག་ཆོག་ཟེར་རེད་བ། ད་འདི་མདོ་ཕྱོགས་ཀྱི་དཔེ་ཆ་ཞིག་ཁས་ལེན་པ་ཡིན་ན་ཁོ་ཀུན་གཞི་ཟེར་དེ་ཡ་དེ་རྩ་བའི་རྣམ་ཤེས་ལ་ཀུན་གཞི་གི་སྒྲས་བསྟན་པ་ཙམ་རེད་མ་གཏོགས་ཨ་ནི་ག་རེ་ཀུན་གཞི་མ་རེད་ཟེར་གྱི་ཞིག་རེད་ད། དེ་ལས་ཁོ་བྱང་ཆུབ་སེམས་འགྲེལ་དེ་སྔགས་ལུགས་རེད། རེད་བ། ཨ་ནི་སྔགས་ལུགས་ལ་ཀུན་གཞི་བཤད་གི་ཡོད་ཙང་སྔགས་ལུགས་རེད། སྐབས་འདི་ཨ་ནི་མཚན་ཉིད་ཐལ་བ་མདོ་ཕྱོགས་སྐད་ཆ་བཤད་ཡོད་ཙང་འགལ་བ་ཡོད་མ་རེད་ཟེར་ན་སྙིང་དེ་རྗེ་གི་མེད་འགྲོ་བསམ་འོང་དུས་ང་རང་སྒེར་གྱི་རྟགས་སུ་སོང་། དེ་འདྲ་ཡིན་ཙང་ད་ཀུན་གཞི་གི་ཅིག་རྒྱལ་བའི་མདོ་སྡེ་ནས་བཟུང་སྟེ་ཤིང་རྟ་ཆེན་མོ་གི་གཞུང་ལུགས་ཀྱི་ཀུན་གཞི་གི་རྣམ་གཞག་འཐད་དང་མི་འཐད་པ་གཉིས་བཤད་བཞག་འདུག་ཟེར། ཡིན་ན་ཡང་དཔལ་ལྡན་ཟླ་བའི་གི་གཞུང་ལ་ཀུན་གཞི་ཟེར་གྱི་དེ་ཐ་སྙད་དུ་ཡང་བཀག་བཞག་ཟེར་ལབ་ཡོད་ད། རྣམ་ཤེས་ཚོགས་དྲུག་ལས་ཐ་དད་པའི་ཀུན་གཞི་ཟེར་གྱི་ཡིན་ན་ག་རེ་ཡང་མ་རེད། ཀུན་གཞི་དེ་དཔལ་ལྡན་ཟླ་བའི་གཞུང་གི་ནང་ལ་ག་རེ་ཐ་སྙད་དུ་ཡང་བཀག་བཞག་ཟེར། ད་འདི་ས་བཅད་དེ་བལྟས་ཚེ་གནད་འགག་ཆེན་པོ་ཡོད་རེད་ད། ཞིབ་ཚགས་པོ་ལྟ་དགོས། ག་རེ་ཟེར་ན། ཕྱི་རྒྱལ་གཞན་ཕན་མཚུངས་མེད་ཀྱི་དབུ་མ་ཐལ་འགྱུར་བའི་ལུགས་ལ་ཀུན་གཞི་རང་བཞིན་མེད་ཀྱང་ཀུན་གཞི་ཐ་སྙད་ཡོད་ཟེར་ཡོད་ད། རེད་བ། ཐལ་འགྱུར་བའི་ལུགས་ལ། བྱང་ཆུབ་སེམས་འགྲེལ་འདི་ཀྱིས་བཏུབ་ཡོད། ཀུན་གཞི། ད་ལྟ་དཔལ་ལྡན་ཟླ་བའི་གི་གང་ཞིག་རང་བཞིན་གྱིས་དེ་མི་འགག་པ། དེ་ཕྱིར་ཀུན་གཞི་མེད་ཅེས་འདི་ནས་ཤེས་ཟེར། ཀུན་གཞི་བཀག་བསྡད་ཡོད་དེ་ཀུན་གཞི་རང་བཞིན་གྲུབ་པ་བཀག་བསྡད་རེད་མ་གཏོགས་ཐ་སྙད་དུ་ཀུན་གཞི་བཀག་གི་མ་རེད་ལ། བྱས་ཙང་ང་ཐལ་འགྱུར་བའི་ལུགས་ལ་ག་རེ་ཡིན། ཀུན་གཞི་ཐ་སྙད་དུ་ཡོད་ཟེར་ལབ། རེད་བ། ད་རི་བོ་དགེ་ལྡན་པའི་གི་ཁྲོད་ལ་མཁས་པ་ཁག་ཅིག་གིས་ཡང་ཀུན་གཞི་ག་རེ་ཡིན། དཔལ་ལྡན་ཟླ་བའི་གི་སྔ་རབས་པའི་བཤད་སྟངས་ནང་བཞིན་ཀུན་གཞི་རང་བཞིན་གྲུབ་པ་བཀག་པ་རེད་མ་གཏོགས་ཐལ་འགྱུར་ལུགས་ལ་ཀུན་གཞི་ག་རེ་ཐ་སྙད་དུ་ཡོད་ཟེར་དེ་ངེས་གི་དགེ་ལྡན་པའི་གི་ཅིག་མཁས་པ་ཁག་ཅིག་གིས་དེ་བཤད་མཁན་ཡོད་རེད། བཤད་མཁན་ཡོད་པ་མ་ཟད་དཔེ་ཆ་ནང་ལ་མར་བྲིས་བསྡད་ཡོད། བྱས་ཙང་ང་དེའི་སྐད་ཆ་སླེབས་ཡོད་དུས་ད་ལྟ་ཀུན་གཞི་གནས་ཚུལ་བཤད་དང་མ་བཤད་ཟེར་བའི་ས་བཅད་དེ་འདི་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་རྗེ་རིན་པོ་ཆེ་འདི་དགོངས་པ་རབ་གསལ་འདི་བྱས་ད་ལྟ་ཀུན་གཞི་ཐ་སྙད་དུ་བཀག་སྟངས་ཤིག་བཤད་ཡོད་རེད་མ་གཏོགས་ཀུན་གཞི་ཐ་སྙད་ཡོད་སྟངས་ཤིག་བཤད་ཡོད་མ་རེད། ཀུན་གཞི་ཟེར་དེ་ཡོད་དེ་ཐ་སྙད་དུ་བཀག་པ་བཤད་ཡོད། ད་དེའི་འོག་ཏུ་འདི་རེད་ཅེས་འདུག་དེ་མཐའ་དེ། འདི་རྣམས་རྒྱས་པར་གཏན་ལ་འབེབས་དགོས་མོད་ཀྱང་མང་བས་འཇིགས་ནས་མ་བྲིས་སོ་ཟེར་འདུག་རེད་བ། ད་ཀུན་མཁྱེན་ཁོ་རང་པའི་གི་འདི་ཚིག་འདི་ཅིག་ལ་དགག་པ་དཔེ་རྒྱག་འདུག་བ། དེ་རྗེ་རིན་པོ་ཆེ་དགོངས་པ་རབ་གསལ་དང་ལྟ་བའི་ལེགས་བཤད་འདི་ཅིག་ནང་ཚིག་འདི་རེ་རེ་འཐེན་རེ་ཁོས་གཡོ་ཟོལ་རེ་རེ་བཏང་བཞག་ཡོད་རེད་ཟེར་འདུག་ད་འདི་ཅིག་ཐུན་མོང་མ་ཡིན་པའི་ཞིབ་ཆ་འཐེན་ཡོད་ད། ད་དགོས་པའི་དབང་གིས་གསུངས་པའི་དཔེ། ད་ཁོང་ཚོ་ཐ་སྙད་དུ་ཡང་མེད་པ་ཡིན་ན་ཨ་ནི་བཅོམ་ལྡན་འདས་ཀྱིས་མདོ་སྡེ་ལ་སོགས་པའི་ནང་གསུངས་བཞག་ཡ་དེ་ག་རེ་ཟེར་ན་ཨ་ནི་ངེས་དོན་སྒྲ་ཇི་བཞིན་པ་མ་རེད། དགོས་པའི་དབང་གིས་གསུངས་པ་རེད་ཟེར་ལབ་རེད་བ། འོ་ད་དགོས་པའི་དབང་གིས་གསུངས་སྟངས་དེ་བཤད། འཇིག་ཚོགས་ལྟ་དང་བྲལ་བའི་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡི་བསྟན་པ་དང་། དེ་བཞིན་དངོས་རྣམས་རང་བཞིན་མེད་མོད་ཀྱི། ཡུལ་གྱིས་གྲུབ་བདེན་ཉིད་དུ་བསྟན་པ་ཡིན། ཨ་ནི་ཕྱི་ནང་གི་དངོས་པོ་རྣམས་རང་བཞིན་གྱིས་མེད་རེད། དངོས་རྣམས་རང་བཞིན་མེད་སྨྲས་ཅི། ཕྱི་ནང་གི་དངོས་པོ་རྣམས་ཨ་ནི་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་ཡོད་ཅེས་ཟེར་གསུང་ཡ་དེ་ག་རེད། གྲགས་སྡེ་རེད། གྲགས་སྡེ་དགོངས་པ་ཅན་རེད། གྲགས་སྡེ་ཉིད་དུ་བསྟན་པ་ཡིན། གནས་སྐབས་དགོས་པའི་དབང་གིས་གྲགས་སྡེ་དགོངས་པ་ཅན་དུ་བསྟན་པ་རེད། དེ་གི་དཔེར་ན་ཅིག་ག་རེ་ཟེར་ཏེ་དཔེར་ན། འཇིག་ཚོགས་ལྟ་དང་བྲལ་བའི་སངས་རྒྱས་ཀྱིས། ཇི་ལྟར་ང་དང་ང་ཡི་བསྟན་པ་ལྟར་དེ་བཞིན་ཟེར། རེད་བ། འཇིག་ཚོགས་ལ་ལྟ་བའི། འཇིག་ཚོགས་ལ་ལྟ་བས་བཞག་པའི་བག་ཆགས་དང་བཅས་པ་གྲོལ་ནས་ཅི་ཞེས་པའི་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེས། འཇིག་ཚོགས་ལ་ལྟ་བ་ཁོ་རང་ངོ་བོ་མ་ཟད་ས་བོན་བག་ཆགས་དང་བཅས་པ་གྲོལ་ནས་འཇིག་ཚར་རེད། དེ་འདྲ་ཡིན་ཙང་ང་དང་ང་ཡི་ཡི་གི་བདག་གཏན་ནས་མེད་པ་ཁོང་དུ་ཆུད་པ་མཐར་ཕྱིན་ཚར་རེད། སངས་རྒྱས་དེ། ཡིན་ན་ཡང་སངས་རྒྱས་དེ་གི་དགོས་པའི་དབང་གིས་ཅི་ལས་དེར་ཟེར་དཔེར་ན། བདག་མེད་པ་གཏན་དུ་སྣོད་དུ་མི་རུང་བའི་གདུལ་བྱ་ལ་ང་དང་ང་ཡི་ཡི་གི་ཨ་ནི་བདག་ཡོད་ཟེར་བསྟན་པ་རེད་བ། བསྟན་པ་ལྟར། དེ་བཞིན་དུ་ཕྱི་ནང་གི་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་ན་ཡང་དགོས་པའི་དབང་གིས་ཡོད་ཅེས་བསྟན་བསྡད་ཡ་དེ་གྲགས་སྡེ་རེད་ཟེར། ཡོད་ཅེས་གྲགས་སྡེ་ཉིད་དུ་བསྟན་པ་ཡིན་ཟེར། འོ་ད་དེ་དགོས་པའི་དབང་གིས་དེ་དང་། འོ་ཡ་ད་འདི་དཔེ་ཆ་དེ་རྫོགས་ནི་རེད་དོ།